རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་11་པའི་གྲོས་གཞི་ཁག་དང་། དགོན་སྡེ་ཁག་གི་བསླབ་པ་སློབ་གཉེར་ཡར་རྒྱས་གཏོང་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་གཞུང་ཆོས་རིག་ལྷན་ཁང་གི་དྲུང་ཆེ་ངག་དབང་ཆོས་གྲགས་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཀུན་གླེང་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་སླར་ཡང་རང་དབང་གི་དོན་དུ་སྐུ་ལུས་མེར་སྲེག་བཏང་བའི་གནས་ཚུལ་ཞིག་བྱུང་ཡོད་པའི་སྐོར་དང་། བོད་བརྒྱུད་ནང་བསྟན་ཆོས་ཚོགས་ཐེངས་11་པ་དེ་མཇུག་སྒྲིལ་བྱས་པའི་སྐོར་དང་། བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་ཛ་དྲག་གནས་ཚུལ་ཁག་གི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བའི་སྐོར་དང་། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་པེ་ལི་སི་ཐན་བ་ཚོས་རྒྱལ་ཁབ་ཞིག་གི་ངོས་འཛིན་ཡོང་བའི་ཞུ་སྐུལ་སྙན་ཞུ་ཕུལ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ང་ཚོའི་གསར་འགྱུར་ཐོག་མ་དེར་བོད་ཀྱི་ནང་ལ་བསྐྱར་དུ་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་དེ་ལ་ངོ་རྒོལ་བྱས་པའི་གནས་ཚུལ་ཞིག་ཞུ་རྒྱུར། དེ་ཡང་། འདི་གའི་གནས་ཚུལ་འབྱུང་ཁུངས་ཁག་དང་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་གསལ་ལྟར་བྱས་ན། ཕྱི་ཚེས་26་ཀྱི་ཉིན་མོ་བོད་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ལོ་ཆུང་གཉིས་ཀྱིས་རྔ་བ་རྫོང་ཁྲོམ་གཞུང་གི་ཐོག་ལ་ཐོན་ཏེ་རང་གི་སྐུ་ལུས་ལ་མེ་ལྕེ་སྤར་ཏེ་ངོ་རྒོལ་བྱས་ཡོད་པ་རེད། ད་ལྟ་དགེ་འདུན་པ་ད་ལྟ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་གཉིས་ཆ་གིས་ད་ལོ་སུ་རང་ལུས་ལ་མེ་སྲེག་བཏང་བྱས་ནས་ནི་རྔ་བ་རྫོང་གི་ཁྲོམ་གཞུང་ལ་ཐོན་ནས་ད་ཀུན་སྙིང་པོ་སྐད་འབོད་བྱས་ནས་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ཡ་དང་། ད་ནི་བཙན་གྱིས་ཨ་ནི་བོད་ལ་ཆོས་དད་རང་དབང་དགོས་ཟེར་ཡ་དང་ལ་སོགས་པ། ད་བོད་རང་བཙན་ཡིན་ཟེར་ཡ་ལ་སོགས་པ་དེ་འདྲའི་གི་འབོད་ཚིག་མང་པོ་ཅིག་བསྒྲགས་བྱས་ནས་དུས་སུ་ནི་ཅིག་བོད་ཀྱི་རྒྱལ་དར་འཕྱར་བྱས་ནས་དུས་སུ་ངོ་རྒོལ་སྐད་འབོད་གནང་བཞག་པ་ཅིག་རེད་བཞག་ལགས། ཡང་གསུང་དོན་བྱས་ན་དགུང་གྲངས་18་ཙམ་ཡིན་པའི་དགེ་འདུན་པ་ཁོང་གཉིས་ཀྱིས་རང་གི་སྐུ་ལུས་ལ་མེ་ལྕེ་འབར་བཞིན་དུ་བོད་མིའི་རང་དབང་གི་དོན་དུ་སྐད་འབོད་བྱེད་པའི་སྐབས་ལ། འཕྲལ་དུ་རྒྱ་མིའི་དྲག་ཆས་ཉེན་རྟོག་པ་ཡོང་སྟེ་མེ་བསད་ཡོད་ཀྱང་། ཁོང་གཉིས་རླངས་འཁོར་གྱི་ནང་ལ་བླུགས་ཏེ་ཁྱེར་སོང་བར་བརྟེན། ཁོང་གཉིས་འཆི་གསོན་ཇི་ཡིན་དང་ས་ཆ་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་ཞིག་ད་ལྟ་ཡང་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། དེ་བཞིན་གནས་ཚུལ་དེ་བྱུང་མ་ཐག་རྔ་བ་རྫོང་ཕྱོགས་ཀྱི་ལམ་ཆེན་ཚང་མ་བཀག་འགོག་བྱས་པ་དང་། རྒྱ་མིའི་དམག་དཔུང་གིས་མངའ་ཁུལ་གྱི་ནང་ལ་མཐའ་བསྐོར་ཏེ། བོད་མི་རྣམས་འཇིགས་སྣང་དངངས་འཚབ་ཀྱི་ཛ་དྲག་གནས་སྟངས་ཤིག་འོག་ལ་གནས་མུས་ཡིན་པ་རེད། དེའི་བར་ན་ད་རེས་ཀྱི་གནས་ཚུལ་དེ་བྱུང་མ་ཐག་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གིས་གནས་ཚུལ་འདིའི་ཐོག་ལ་ཐུགས་ཕམ་ཆེན་པོ་ཡོད་པའི་གསུང་འཕྲིན་ཞིག་བསྩལ་བ་དང་། ཉེ་ལམ་བོད་ཀྱི་ནང་ལ་འུ་ཐུག་ཐབས་ཟད་ཀྱི་གནས་ཚུལ་འདི་དག་བྱུང་བཞིན་པ་དེ་ཡིས། བོད་མི་ཚོས་དཀའ་ངལ་གྱི་གནས་སྟངས་ཛ་དྲག་ཞིག་འོག་ལ་གནས་ཡོད་པ་དེ་ར་སྤྲོད་གསལ་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀྱིས་གཞུང་འབྲེལ་གྱི་ཐོག་ནས་མར་མེ་ཁྲོམ་སྐོར་ཞིག་གནང་བ་འདིའི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་འགའ་ཞིག་མཉམ་ཞུགས་གནང་སྟེ། བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་ཀྱི་འོག་ལ་བོད་མིའི་རང་དབང་གི་སླད་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་དང་། སླད་ཕྱིན་སྐུ་ལུས་ཞུགས་འབུལ་ཞུ་བའི་འུ་ཐུག་གི་གནས་ཚུལ་དེ་རིགས་མི་ཡོང་བའི་རེ་སྨོན་ཤུགས་ཆེ་བྱས་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་11་པའི་མཇུག་བསྡོམས་ཀྱི་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་འགྱུར་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐོག་ལ་བཀའ་ཡིག་རིང་པོ་ཞིག་བསྩལ་བའི་སྙིང་དོན་དུ། རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་གནད་དོན་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་འབྲེལ་ཆགས་བོད་མི་གཙོས་པའི་རྗེས་འཇུག་མ་གཏོགས་སྐྱེ་བ་སྔ་ཕྱི་དང་ཆོས་ལ་ཡིད་ཆེས་མེད་པའི་རྒྱ་ནག་དམར་པོའི་སྲིད་གཞུང་ལྟ་བུས་ཐེ་གཏོགས་བྱེད་དབང་མེད་ཅེས་མཐའ་སྡོམ་གཏན་འབེབས་གནང་ཡོད་པ་རེད། ད་རེས་ཉེ་ཆར་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གི་གོ་སྒྲིག་འོག་བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་དབུ་འཛིན་བླ་ཆེན་རྣམ་པས་དབུས་བླ་སྤྲུལ་མཁན་པོ་དང་སྐུ་ཚབ་འཐུས་མི། དེ་བཞིན་བཙན་བྱོལ་བོད་གཞུང་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་ལྷན་འཛོམས་ཀྱི་ཐོག་ལ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་ཆོས་ཚོགས་ཐེངས་11་པ་དེ་ཕྱི་ཚེས་22་ནས་24་བར་ཉི་མ་གསུམ་གྱི་རིང་ལ་ཚོགས་ཡོད་པ་རེད། དེ་ནས་ཆོས་ཚོགས་ཐེངས་11་པ་དེའི་ཉི་མ་གཉིས་པ་ཕྱི་ཚེས་23་གྱི་ཉིན་མོ་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཕེབས་ཏེ། ཚོགས་ཞུགས་རྣམ་པ་ཚོ་ལ་གསུང་བཤད་གནང་བའི་སྙིང་དོན་དུ། ཅེས་བཀའ་བརྒྱུད་ཁོངས་དང་རྙིང་མ། བོད་ཀྱི་ཆོས་བརྒྱུད་ཁག་ནང་ཁུལ་ཐུགས་མཐུན་དམ་གཙང་གི་ཐོག་ནས་བོད་བརྒྱུད་ནང་བསྟན་རིན་པོ་ཆེ་མི་ཉམས་རྒྱུན་འཛིན་གནང་ཕྱོགས་ཀྱི་སྐོར་དང་། དེ་བཞིན་མ་འོངས་པར་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ་ཟིན་བྲིས་བཀའ་ཡིག་ཅིག་ཚོགས་ཆེན་གྱི་ཐོག་ལ་འགྲེམས་སྤེལ་གནང་བ་འདིའི་ཐོག་ལ་དགོངས་འཆར་སྣོན་འཕྲི་ཇི་ཡོད་བཀའ་བསྡུར་གནང་རྒྱུ་དང་། དབུ་འཛིན་དབུ་ཁྲིད་ཚོས་རྒྱབ་གཉེར་གྱི་དེ། མཐའ་མ་རྒྱབ་གཉེར་གྲོས་ཆོད་ཅིག་གཏན་འབེབས་གནང་དགོས་པའི་བཀའ་ཕེབས་ཡོད་པ་རེད། དེ་ནས་ད་རེས་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་ཚོགས་ཆེན་ཐེངས་11་པ་འདིའི་ཐོག་ལ་བཀའ་གྲོས་ལྷུག་པོ་གནང་བའི་རྗེས་སུ་མཐའ་སྡོམ་དོན་ཚན་ལྔ་ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་གསུང་འཕྲིན་རིན་པོ་ཆེར་སྤྱི་མོས་རྒྱབ་སྐྱོར་དང་འབྲེལ། མང་ཚོགས་ལ་གསལ་བསྒྲགས་གནང་ཆེད་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ད་རེས་ཆོས་ཚོགས་འདིའི་མགྲིན་ཚབ་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གིས། འབྱུང་འགྱུར་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ་བཀའ་ཡིག་གསུང་འཕྲིན་དེ་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་ཡོད་པ་རེད། For searching and recognition of the next Dalai Lama. ཡང་དེའི་སྔོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་འདིའི་ཐོག་ལ་བཀའ་ཡིག་དེའི་ནང་དོན་སྙིང་པོ་མདོར་ཙམ་ཞིག་གསུངས་གསལ། གང་ལྟར་མདོ་དོན་སྙིང་པོ་མཐའ་མའི་མདུན་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ་ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་པོ་ཆགས་ཀྱི་མི་འདུག་བ། བྱས་ཙང་དོན་ཚན་གཅིག་འདི་དགོས་ཞུས། ཨེ་ནི་ད་རྩ་བ་ཡང་སྲིད་ད་ག་འདྲ་ཞིག་བྱས་ད་ཨེ་ནི་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན་ཟེར་ཡ་འདི་དགོས་དང་མི་དགོས་ཟེར་ཡ་འདི་ང་ད་ལོ་ད་ལྟ་80 གྲངས་90 ཙམ་མ་ཟིན་འདྲ་སླེབས་པའི་ཁ་ཐུག་ལ་ཨེ་ནི་གོ་བསྡུར་བྱེད་ཀྱི་ཡིན་ཟེར་ཡ་ཅིག་གསལ་པོར་ཆགས་མི་འདུག་བ། དེ་ཡང་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་རིམ་བྱོན་རྒྱུན་མཐུད་ཡོང་མིན་གྱི་གནད་དོན་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་གསུང་འཕྲིན་རིན་པོ་ཆེ་འདིའི་ནང་དོན་གཙོ་བོ་དེར། སྐྱེ་བ་སྔ་ཕྱི་ཁས་མི་ལེན་པ་དང་ནང་ཆོས་ལ་ཡིད་ཆེས་མེད་པའི་རྒྱ་ནག་དམར་པོའི་སྲིད་གཞུང་ལྟ་བུས་སྲིད་དོན་གྱི་དགོས་མཁོ་ཁོ་ནའི་ཆེད་དུ་སྐུའི་ཡང་སྲིད་ཀྱི་ཐོག་ལ་ཐེ་བྱུས་རིགས་བྱས་ཚེ། བོད་མི་རིགས་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་ཆོས་རྗེས་འཛིན་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ནས་ངོས་ལེན་རྩ་བ་ནས་བྱ་ཐབས་མེད་ཅེས་མཐའ་སྡོམ་གཏན་འབེབས་གནང་ཡོད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གཏམ་བཤད་བྱས་པའི་སྐབས། 我希望指出的是，达赖喇嘛的称号。 ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་དེ་རྒྱ་ནག་དབུས་གཞུང་གིས་བྱེད་དགོས་པ་ལས་དེ་མིན་ཁྲིམས་མཐུན་མིན་ལུགས་སོགས་བརྗོད་ཡོད་པ་རེད། དེ་ལྟར་ན་ཡང་ད་རེས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་11པ་འདི་ཡིས། རྒྱ་ནག་དམར་པོའི་གཞུང་གིས་2007ནས་བཟུང་བོད་བརྒྱུད་ནང་བསྟན་བླ་སྤྲུལ་ངོས་འཛིན་དོ་དམ་ཡིག་ཆ་ཨང་ལྔ་པ་ཟེར་བ་དེ་མཚོན་པའི་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཀྱི་ཐོག་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཐེ་གཏོགས་བྱེད་ཚུལ་གྱི་རིགས་ལ་ངོས་ལེན་མེད་པའི་སྤྱི་འདོམས་གསལ་བསྒྲགས་ཤིག་ཀྱང་ནན་ཏན་བསྐྱར་བརྗོད་གནང་ཡོད་པ་རེད། Do the necessary work for searching and recognition. ཡང་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གཙོས་པའི་གཞི་རྩའི་ཐོབ་ཐང་གི་ཐོག་ལ་དམ་དྲག་གི་སྲིད་བྱུས་དེ་དག་ལ་ངོ་རྒོལ་བྱེད་རྒྱུར་དགེ་འདུན་པ་རྣམས་ཀྱིས་སྐུ་ལུས་མེར་སྲེག་གཏོང་བའི་ཡིད་སྐྱོའི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པ་འདིའི་ཐོག་ལ་བཙན་བྱོལ་བོད་མི་རྣམས་ཀྱིས་བློ་འཚབ་དང་གདུང་སེམས་མཉམ་སྐྱེད་བྱེད་བཞིན་དུ། ཉེ་ཆར་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་བོད་མིའི་དཀའ་སྡུག་གི་གནས་ཚུལ་འདི་དག་འཛམ་གླིང་ཕྱི་ཕྱོགས་སུ་གོ་རྟོགས་ཁྱབ་སྤེལ་བྱེད་རྒྱུའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། དགེ་འདུན་པ་ལོ་གཞོན་པ་11གིས་རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ཅན་དི་གར་ནས་རྡ་རམ་ས་ལ་བར་ཆབ་སྲིད་དྲིལ་བསྒྲགས་ཀྱི་གོམ་བགྲོད་བྱས་ཡོད་པ་རེད། རྒྱ་གར་ནང་རྟེན་གཞི་བྱས་པའི་དགའ་ལྡན་དགོན་པའི་དགེ་འདུན་པས་ཉི་མ་གཅིག་ལ་ཆུ་ཚོད་12ལྷག་གོམ་བགྲོད་བྱས་ཏེ། ཉིན་10པ་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་རྡ་རམ་ས་ལར་འབྱོར་ཡོད་པ་རེད། དགའ་ལྡན་བྱང་རྩེ་དགོན་པའི་སློབ་གཉེར་བ་ལོ་ན་28ལ་སོན་པའི་བློ་བཟང་བྱམས་པ་ནི་གོམ་བགྲོད་གནང་མཁན་གཅིག་རེད། ཁོང་དང་ཁོང་གི་རོགས་པ་དགེ་འདུན་པ་རྣམས་ཀྱིས་གོམ་བགྲོད་ལས་འགུལ་རྡ་རམ་ས་ལའི་གཙུག་ལག་ཁང་དུ་འབྱོར་བའི་སྐབས་སུ་ཡང་བསྐྱར་མྱ་ངན་ཞུ་རྒྱུའི་གནས་ཚུལ་གསར་བ་ཞིག་བོད་ནས་ཐོན་འདུག། ད་ལྟ་ང་ཚོ་དཔའ་བོ་གཅིག་འདས་གྲོངས་སུ་ཕྱིན་ནས་49མ་ཚང་གི་སྔོན་ནས་ད་དཔའ་བོ་གཉིས་འདས་གྲོངས་སུ་བྱུང་ཤག་དཔེར་ན་གནས་ཚུལ་དེ་འདྲའི་རྗེས་ལ་ང་ཚོ་དེ་ཁ་བཏགས་དཀར་པོ་ཅིག་གོན་ལག་པ་བརྡབ་བསྡད་དེ་ལ་ཅིག་དགའ་པོ་དེ་འདྲ་གང་བྱུང་མ་སོང་ཞུ་ཡིན། ད་ནང་དགེ་འདུན་པའི་ཟླ་བ་གཅིག་རིང་གི་ལས་འགུལ་མཇུག་སྒྲིལ་གྲབས་ཡོད་ཀྱང་ཡང་བསྐྱར་བོད་ནང་དགེ་འདུན་པ་གཉིས་ཀྱི་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་གསར་པ་ཐོན་ཡོད་པ་རེད། བྱང་རྩེ་དགོན་པའི་དགེ་འདུན་པས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་གཙོས་པའི་གྲོང་ཁྱེར་ཆེ་ཁག་ཚང་མའི་ནང་བསྐྱོད་དེ། གོམ་བགྲོད་ལས་འགུལ་དང་ཟས་བཅད་ངོ་རྒོལ་བྱས་ཏེ། རྒྱ་ནག་གཞུང་གིས་བོད་ཨ་མདོ་རྔ་བའི་ཀིརྟི་དགོན་པ་དང་ཁམས་རྟའུ་ཉིན་མཚོ་དགོན་པར་དམག་གི་དམ་དྲག་འཕྲལ་དུ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མེག་མུད་ཨ་བྷཱས་གྱིས་གྲོང་ཁྱེར་ར་མ་ལའི་ནང་ལ་མི་མང་སྟོང་ཕྲག་མང་པོར་གསུང་བཤད་གནང་སྟེ། དེང་སྐབས་ཨ་རབ་ཡུལ་ཁག་གི་ནང་ལ་རང་དབང་གི་དཔྱིད་ཀའི་ནམ་དུས་ཤིག་ཤར་བཞིན་པ་དང་འདྲ་མཚུངས། པེ་ལི་སི་ཐན་གྱི་དཔྱིད་ཀའི་ནམ་དུས་ཤིག་གསར་དུ་ཤར་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་། ཨི་ཟི་རལ་གྱི་བཙན་བཟུང་འོག་ཡོད་པའི་ས་ཆའི་ཐོག་ལ་ཇིའུ་མི་རིགས་ཀྱི་གཞིས་ཆགས་འཛུགས་སྐྲུན་དེ་དག་མཚམས་འཇོག་མ་བྱས་བར་དུ། ཕྱོགས་གཉིས་ཀྱི་བར་ལ་ཞི་བའི་གྲོས་མོལ་དེ་དག་བསྐྱར་དུ་འགོ་འཛུགས་བྱེད་རྒྱུའི་འཆར་གཞི་མེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མེག་མུད་ཨ་བྷཱས་ཀྱིས་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་ཡོང་བའི་ཐོག་ནས་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཀྱི་ཁོངས་སུ་འཛུལ་ཞུགས་བྱེད་རྒྱུར་ཞུ་སྐུལ་གྱི་གསུང་བཤད་ཅིག་གནང་བའི་སྐབས་ལ། ཚོགས་ཆེན་གྱི་འཐུས་མི་ཚང་མ་ཡར་ལངས་ཏེ་ཡུན་རིང་ཐལ་མོ་བརྡབས་ཏེ་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། أود إبلاغكم أنني وقبل إلقاء هذه الكلمة པེ་ལི་སི་ཐན་གྱི་མི་མང་ཚོ་ལ་རང་གི་རང་དབང་དང་རང་བཙན་ཐོབ་རྒྱུའི་དུས་སུ་སླེབས་ཡོད། རང་ཡུལ་དང་བཙན་བྱོལ་དུ་གྱར་བའི་པེ་ལི་སི་ཐན་གྱི་མི་མང་སྐྱབས་བཅོལ་བ་ས་ཡ་མང་པོའི་དཀའ་སྡུག་གནས་སྟངས་དེ་མཇུག་སྒྲིལ་བྱེད་རྒྱུའི་དུས་སུ་སླེབས་ཡོད། ཨ་རབ་མི་རིགས་ཡོངས་ཀྱིས་དམངས་གཙོའི་རང་དབང་གི་འཐབ་རྩོད་བྱེད་བཞིན་པའི་སྐབས་འདིར། པེ་ལི་སི་ཐན་གྱི་དཔྱིད་ཀའི་ནམ་དུས་དང་རང་བཙན་གྱི་དུས་སྐབས་དེ་ཤར་ཡོད། སྐུ་ཞབས་མེག་མུད་ཨ་བྷཱས་གིས་རྒྱལ་ཚོགས་ཀྱི་ཐོག་ལ་གསུང་བཤད་དེའི་ནང་ལ། དེ་སྔ་1967་གྱི་དམག་འཁྲུག་དེའི་གོང་གི་ས་མཚམས་གཞིར་འཛིན་པའི་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་ངོས་འཛིན་ཡོང་བའི་ཞུ་སྐུལ་གསུང་བཤད་དེ་གནང་བའི་སྐབས་དེར། ནུབ་མཚོ་ཁའི་གྲོང་ཁྱེར་ར་མ་ལེ་དང་ཤར་ཇེ་རུ་སི་ལམ། གྷ་ཛ་ལུང་གཤོང་། དེ་བཞིན་གྲོང་ཁྱེར་བེཐ་ལེ་ཧེམ་བཅས་ཀྱི་ནང་ལ་པེ་ལི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཕྱིར་ཐོན་ཏེ། མི་མང་ཐང་ཆེན་གྱི་ཐོག་ལ་བརྙན་འཕྲིན་གྱི་པར་གཞི་ཆེན་པོའི་ཐོག་ནས་གསུང་བཤད་ཉན་པའི་སྐབས་དེར། དགའ་ཚོར་དྲག་པོས་སྐད་འབོད་བྱས་ཡོད་པ་རེད། སྐུ་ཞབས་ཨ་བྷཱས་ཀྱི་གསུང་བཤད་དེའི་རྗེས་ཙམ་དེར་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇི་མིན་ནེ་ཐན་ཡ་ཧུ་གིས་གསུང་བཤད་གནང་སྟེ། པེ་ལི་སི་ཐན་བ་ཚོས་ཨི་ཟི་རལ་གྱི་བདེ་འཇགས་འགན་ལེན་བྱེད་པའི་ཐོག་ནས་ཞི་འགྲིག་གྲོས་མོལ་མ་བྱས་པའི་སྔོན་ལ། རྒྱལ་ཁབ་ཞིག་ངོས་འཛིན་ཡོང་ཐབས་དེ་ནི་ནོར་འཁྲུལ་རེད་ཅེས་དང་། ཨི་ཟི་རལ་དང་པེ་ལི་སི་ཐན་རྒྱལ་ཁབ་གཉིས་མཉམ་གནས་བྱེད་རྒྱུར་ཞི་བའི་གྲོས་མོལ་དེ་དག་བསྐྱར་དུ་འགོ་འཛུགས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་པེ་ལི་སི་ཐན་བ་དང་རྒྱབ་སྐྱོར་བ་མི་མང་བརྒྱ་ཕྲག་མང་པོས་གནམ་གཤིས་ཆར་ཞོད་ཆེན་པོའི་འོག་ལ་གར་འཁྲབ་པ་དང་གླུ་གཞས་གཏོང་བ་སོགས་བྱས་ཏེ་ཁྲོམ་སྐོར་བྱས་ཡོད་པ་རེད། མི་ཚོགས་འདིའི་ནང་གི་ཧྥེ་དལ་ཨ་སི་ཐན་གྱིས་བརྗོད་དོན། We're here for a state. ང་ཚོ་འདིར་རྒྱལ་ཁབ་ཞིག་གི་དོན་དུ་ཡོང་བ་ཡིན། འཛམ་གླིང་གི་ནང་ལ་མི་གཞན་ཚང་མར་ཡོད་པའི་ཐོབ་ཐང་འདིའི་དོན་དུ་ང་ཚོ་ཡང་ཡོང་བ་ཡིན། རྒྱལ་ཁབ་ཞིག་མེད་ན་མིའི་ངོས་འཛིན་ཐོབ་རྒྱུ་ཁག་པོ་རེད། As a nationality, as a human being, without that, what do you have? ཡང་གྲོང་ཁྱེར་ར་མ་ལའི་ནང་ལ་བུ་མོ་འདི་ཡིས་བརྗོད་དོན། All these people here are coming for the གྲོང་ཁྱེར་ར་མ་ལའི་ནང་ལ་མི་ཚང་མས་ང་ཚོའི་སྲིད་འཛིན་ལ་རྒྱབ་སྐྱོར་དང་ང་ཚོའི་རྒྱལ་ཁབ་དེ་དགོས་ལབ་རྒྱུའི་ཆེད་དུ་ཡོང་བ་ཡིན། དེའི་བར་ན་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཅས་ལས་གྲུབ་པའི་དཀྱིལ་ཤར་མངའ་ཁུལ་གྱི་བར་འདུམ་ལྷན་ཚོགས་ཀྱིས་ཨི་སི་རལ་དང་པེ་ལི་སི་ཐན་བ་ཚོས་ཟླ་བ་གཅིག་གི་ནང་ཚུད་ཞི་བདེའི་གྲོས་མོལ་དེ་དག་བསྐྱར་དུ་འགོ་འཛུགས་བྱེད་དགོས་པ་དང་། ལོ་རྗེས་མའི་གོང་ལ་ཞི་བདེའི་གྲོས་མཐུན་ཞིག་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་ངོས་འཛིན་དང་རྒྱལ་ཚོགས་ཀྱི་འཐུས་མིར་འཛུལ་ཞུགས་བྱེད་རྒྱུའི་གནད་དོན་འདི། དེ་རིང་རེས་གཟའ་ལྷག་པའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱིས་བཀའ་འཁྲོལ་གནང་སྟེ་མཐའ་མའི་ཐག་གཅོད་གནང་གི་ཡོད་པ་རེད། ཡང་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་འགའ་ཞིག་གི་སྙིང་བསྡུས་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ནུབ་ཕྱོགས་མངའ་སྡེ་ཁག་གི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་མང་ཚོགས་གསུང་བཤད་གནང་བའི་སྐབས། ཡུ་རོབ་ཀྱི་དབུ་ཁྲིད་ཚོས་དཔལ་འབྱོར་དཀའ་རྙོག་དེ་དག་དུས་ཐོག་མགྱོགས་མྱུར་ཐག་གཅོད་བྱེད་མ་ཐུབ་པའི་རྐྱེན་གྱིས་ད་ཆ་འཛམ་གླིང་ཡོངས་ཀྱི་ནང་ལ་འཇིགས་སྣང་སྐྱེ་གཞི་བཟོས་ཡོད་ཅེས་གསུངས་ཡོད་པ་རེད། What's happening in Europe, which, you know, they སྲིད་འཛིན་ཨོ་བྷ་མ་ཡིས་ཡུ་རོབ་ཀྱི་དཔལ་འབྱོར་དཀའ་རྙོག་དེས་ཨ་མི་རི་ཀའི་དཔལ་འབྱོར་བསྐྱར་གསོའི་ཐོག་ལ་ཤུགས་རྐྱེན་བྱུང་ཡོད་པ་མ་ཟད། འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་དཀའ་རྙོག་བཟོས་ཡོད་ཅེས་གསུངས་ཡོད་པ་དང་ཆབས་ཅིག་རྒྱལ་ནང་དུ་སྲིད་འཛིན་གྱི་མི་མང་འཚོ་རྟེན་ལས་ཀ་གསར་སྐྲུན་གྱི་འཆར་གཞི་དེ་ལ་གྲོས་ཚོགས་ཀྱིས་མོས་མཐུན་ཐག་གཅོད་གང་མྱུར་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ལི་པི་ཡའི་བར་བརྒལ་གཞུང་གི་དཔུང་དམག་གིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་མཁའ་དམག་གནམ་གྲུའི་རྒྱབ་སྐྱོར་གྱི་ཐོག་ནས་ཡུལ་དེའི་འགོ་ཁྲིད་ཟུར་པ་མུ་ཨ་མར་གྷ་དྷ་ཧྥི་གི་རྟེན་གཞི་ས་གནས་མཐའ་མ་སིར་ཏི་དང་བྷ་ནི་ཝ་ལི་ས་གནས་གཉིས་ཀྱི་ཐོག་ལ་དྲག་རྒོལ་ཤུགས་ཆེ་བྱེད་བཞིན་པ་རེད། བར་བརྒལ་གཞུང་གི་དཔུང་དམག་གིས་ཤར་ཕྱོགས་གྲོང་ཁྱེར་སིར་ཏི་གི་ཐོག་ལ་དྲག་རྒོལ་ཤུགས་ཆེ་བྱས་པ་དང་དུས་མཉམ་དུ་ནུབ་ཕྱོགས་པའི་དཔུང་དམག་གིས་དེ་རིང་གི་བར་ཉི་མ་གསུམ་བསྟུད་མར་གྷ་དྷ་ཧྥིའི་ཕྱོགས་ཞེན་དཔུང་ཚོགས་ཀྱི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་བྱས་ཡོད་པ་རེད། དེའི་བར་ན་ས་ཁུལ་དེ་དག་གི་ནང་ལ་ཞི་བའི་མི་སེར་བརྒྱ་ཕྲག་མང་པོ་ཞིག་དམག་གི་ཉེན་ཁ་ནས་བྲོས་བྱོལ་དུ་ཕྱིན་ཏེ་གྲོང་ཁྱེར་མི་སི་ར་ཏའི་ནང་འབྱོར་བའི་སྐབས་ལ་བར་བརྒལ་གཞུང་གིས་ཁོང་ཚོར་བཟའ་བཅའ་སོགས་ཀྱི་རོགས་རམ་རྒྱ་ཆེ་གནང་བཞིན་པ་རེད། རྒྱ་ནག་གི་ལྷོ་ཕྱོགས་སུ་དཔལ་འབྱོར་གྱི་བསྟི་གནས་ལྟ་བུའི་ཞིང་ཆེན་ཀོང་ཏུང་གི་ནང་ལ། གཞུང་གིས་མི་མང་གི་ས་ཞིང་བཙན་བཟུང་འཕྲོག་ལེན་བྱེད་པའི་གནད་དོན་འདིའི་ཐོག་ལ་གྲོང་གསེབ་མི་མང་བརྒྱ་ཕྲག་མང་པོས་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་འདི་ནི་རྒྱ་ནག་གི་ནང་ལ་དེང་སྐབས་གཞུང་གིས་མི་མང་གི་ས་ཞིང་བཙན་འཕྲོག་བྱེད་པའི་ལམ་སྲོལ་དེ་ལ་མི་མང་གི་ཁོང་ཁྲོ་རྒྱ་ཁྱབ་འགྲོ་བཞིན་པའི་གནས་ཚུལ་འདི་མཚོན་གྱི་ཡོད་པ་རེད། ཉེ་ཆར་མི་མང་བརྒྱ་ཕྲག་མང་པོས་གཞུང་གི་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་ཏེ། ང་ཚོའི་ས་ཆ་ཕྱིར་ལོག་དགོས། ང་ཚོས་ས་ཞིང་འདེབས་ལས་བྱེད་དགོས་སོགས་བྲིས་པའི་སྦྱར་ཡིག་འཁྱེར་ཏེ་སྐད་འབོད་བྱས་ཡོད་པ་རེད། རྒྱ་ནག་གིས་རིང་མིན་འགོ་ཁྲིད་མི་རབས་གསར་པ་ཞིག་ལ་སྲིད་དབང་འཕོ་འགྱུར་དེ་ཞི་འཇམ་ལྡན་པ་ཞིག་ཡོང་ཐབས་དང་། གུང་ཁྲན་ཏང་དམར་ཤོག་ཚོགས་པ་གཅིག་གི་སྲིད་དབང་དེ་རྒྱུན་འཛིན་བྱེད་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདིར། གཞུང་གིས་མི་མང་གི་ས་ཆ་བཙན་འཕྲོག་དང་། སྡོད་ཁང་གཏོར་བཤིག་དང་། དེ་བཞིན་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་རྒྱ་ཁྱབ་འགྲོ་བཞིན་པའི་གནས་ཚུལ་འདི་དག་ལ། རྒྱ་ཆེ་མི་མང་གི་ཁོང་ཁྲོ་དང་གྱེན་ལོག་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཤིག་ལ་ཡང་གདོང་ལེན་བྱེད་བཞིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་མྱུར་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཁ་བྱང་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་བཅས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་འདུ་ཐེངས་11པའི་གྲོས་གཞི་ཁག་དང་། དགོན་སྡེ་ཁག་གི་སློབ་གཉེར་ཡར་རྒྱས་གཏོང་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་གཞུང་ཆོས་རིག་ལྷན་ཁང་གི་དྲུང་ཆེ་ངག་དབང་ཆོས་གྲགས་ལགས་མཉམ་ཞུགས་བྱེད་ཀྱི་ཡོད། བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་11པའི་ཐོག་ཏུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པར་རྒྱལ་དབང་སྐུ་ཕྲེང་14པའི་ཡང་སྲིད་ངོས་འཛིན་བྱེད་ཆོག་པའི་དབང་ཚད་དང་ཐོབ་ཐང་སུ་ལ་ཡོད་མེད་ཐད། ༸གོང་ས་མཆོག་གིས་ཚོགས་ཞུགས་བླ་ཆེན་ཚོར་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། ད་ནི་ཉེ་ཆར་དུ་ཟླ་བ་གཅིག་གོང་རེད། ཧྥ་རན་སི་གི་ཚགས་པར་གལ་ཆེ་ལ་མོན་ཌི་ཟེར་དེ། ལ་མོན་ཌི་ཟེར་དེའི་ཚགས་པར་རྒྱག་མཁན་ཞིག་ཐུག་བྱུང་། ང་འདི་ཞུ་ཡིན། དབྱིན་ཇིའི་ཚགས་པར་རྒྱག་མཁན་གལ་ཆེ། དབྱིན་ཇིའི་ཚགས་པར་གལ་ཆེ་ཅིག་ཚགས་པར་རྒྱག་མཁན་ཞིག་ཐུག་བྱུང་། ཉི་མ་གཉིས་སྔ་རྟིང་ཅིག་ཐུག་རེད། ཡང་འདི་ཟེར་གྱི་ཡིན་སྲིད་གོ། རྒྱ་ནག་གཞུང་གཅིག་ཟེར་དེ་ཆབ་རྟག་པར་བཤད་བསྡད་ཡོད། ད་ག་ད་རྒྱལ་བའི་ཡང་སྲིད་ཟེར་དེ་དེ་ཆོས་ཕྱོགས་ད་གནས་ཚུལ་ཆགས་བསྡད་ཡོད་རེད། སྔར་རྒྱ་ནག་གོང་མ་དེ་འདྲའི་གི་དེ་ཅིག་འབྲེལ་བ་ཅིག་བྱུང་བསྡད་ཡོད་རེད། དེའི་ཚེ་དེའི་དུས་རྒྱ་ནག་གོང་མ་ཚོས་མི་ཆོས་ཁས་ལེན་མཁན། ལྷག་པར་རྒྱ་ནག་གོང་མ་ཁ་ཤས་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མར་གྱུར་བསྡད་པ་དེ་འདྲ་རེད། ས་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་བྱས་བྱས་ད་འདུག་བྱུང་བ་རེད། ད་རྒྱ་ནག་གུང་ཁྲན་ཏང་ཕྱོགས་གཅིག་ནས་ད་ཆོས་ཡོད་མ་རེད། ཆོས་ལ་སྐྱོན་བཏང་མཁན་ཅིག་རེད། གཉིས་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཞེ་པོ་ཅིག་གི་རྗེས་ལུས་པའི་ཕན་མ་ཐོགས་ཅིག་ད་བརྩི་གི་ཡོད་རེད། གསུམ་ནས་ང་ཏཱ་ལའི་བླ་མ་བདུད་རེད་ཟེར་གི་རེད། བྱས་ཙང་གི་བདུད་ཀྱི་ད་ཡང་སྲིད་ཡོང་ཆོག་གི་མ་རེད་ཟེར་ལབ་ན་ད་འོས་པོ་འདུག་བ། ད་བདུད་རེད་ཟེར་གི་ཟེར་གི་ལ་དེའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ཁུར་ལེན་གྱི་ཟེར་ལབ་ན་ལེགས་པོ་ཟེར་གི་མི་འདུག་བ། མ་རེད་ཡ། རེད་ཟེར་ལབ་ཡིན་གི་དེ། འདི་ཟེར་ཡིན། རྒྱ་ལ་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཇུས་གཏོགས་བྱེད་དགོས་བྱུང་ན་སྔོན་ལ་རྒྱ་ནག་གཞུང་གིས་ཆོས་ཁས་བླང་དགོས་རེད། སྐྱེ་བ་སྔ་ཕྱི་ཁས་བླང་དགོས་རེད། མའོ་ཙེ་ཏུང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཏིང་ཞའོ་ཕིང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ཇུས་གཏོགས་བྱས་ན་རྒྱུ་མཚན་ཡོད་རེད་བྱས། ངས་རྩེད་མོ་རྩེ་བྱས་ཁོ་གད་མོ་ཤོར་སོང་། བྱས་ཙང་ད་དེ་རིང་ད་ཡིག་ཆ་འདི། དེ་སྔའི་ག་ཚོད་རེད་ད། ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་དེའི་གཞི་རྩའི་མ་འགྲེལ་བཤད་རུ་ཏོག་རོབ་ཙམ་བྱས། སྐུ་ཕྲེང་ངོས་འཛིན་བྱེད་ཡག་ཟེར་དེ་ད་དང་པོ་སྲོལ་གཏོད་མཁན་དེ་ཀརྨ་རིན་པོ་ཆེ་བྱས་བྱས་ཀརྨ་རིན་པོ་ཆེ་གིས་ད་དངོས་གནས་ར་བས་ཡིད་ཆེས་འཕེར་རེད། ད་ཡང་སྤྲུལ་མ་ཕེབས་ཡོང་དུས་ཙང་ནས་ཁོ་ར་ཡང་སྲིད་རིམ་པ་རིམ་པས་ཕེབས་ཡག་རུ་ཅིག་གཞུག་གུ། ས་སྐྱ་གདུང་སྲས་ཀྱི་གདུང་རྒྱུན་གདུང་སྲས་ཀྱི་རྒྱུན་ཡོད་པ་ཡིན་ཟེར་ནས་དེའི་སེམས་ཁྲལ་ག་གེ་དགོས་མ་རེད། ད་གཞན་གདུང་སྲས་མེད་དེ་ངས་དེའི་གདུང་རྒྱུད་འཛིན་མཁན་མེད་པ་དེའི་དེ་ནོ་ད་ཡང་སྲིད་ངོས་འཛིན་བྱ་དེའི་དེ་ནོ་ཀརྨ་རིན་པོ་ཆེའི་འགྲོ་སྟངས་དེ་དཔེ་བལྟས་བྱས་ད་ལོ་མང་པོ་ཞིག་སོང་སླེབས་ཡིན་པ་རེད། བྱས་ཙང་བ་དེའི་ལོ་རྒྱུས་རུ་རོབ་ཙམ་བྱས། བྱས་ནི་ད་གང་ལྟར་མདོ་དོན་སྙིང་པོ་ཐ་མའི་བདུད་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ། ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་ཁོ་ཆགས་ཀྱི་མི་འདུག་བ། དྲུང་ཆེ་ངག་དབང་ཆོས་གྲགས་ལགས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བླ་ཆེན་ཚོ་བཀའ་སློབ་ཟབ་མོ་ཅིག་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་ཚོགས་ཆེན་ཐོག་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ག་འདྲ་གི་བྱས་ནས་ཐག་གཅོད་དགོས་ཡོད་མེད་དེ་ཡིག་ཆ་དཔེ་དེ་ད་རྒྱས་ཤིང་རྒྱས་པ་ཅིག་བཀྲམ་ཡོད་རེད། གོང་གི་ཚོགས་ཆེན་འདིའི་ཐོག་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་གནང་ཡོང་བའི་སྐབས་དེ་ཅིག་ཚོགས་ཞུགས་བླ་ཆེན་ཚོ་གིས་སོ་སོ་གི་དགོངས་འཆར་ག་རེ་ག་རེ་ར་ཅིག་གནང་སོང་། ད་ལྟ་འདིའི་ཐོག་ལ་བླ་ཆེན་གྱི་དམིགས་བསལ་དགོངས་ཚུལ་གནང་སྟེ། ངས་ཀྱི་མཇལ་མ་སོང་། ཁ་སང་སྐབས་དེ་དུས་ང་གོ་སྒྲིག་བྱེད་མཁན་ཡིན་དུས་ང་ཡར་མར་རྒྱུགས་བསྡད་རོགས་བྱས་ཙང་འདི་ངས་ཆ་ཚང་ཅིག་གསན་ཐུབ་མ་སོང་ཞུ་བ་ཡིན་ལགས། དེ་ནས་ཅིག་ད་བླ་ཆེན་ཚོ་གི་ཡང་སྐབས་དེ་དུས་ཅིག་རྒྱལ་བ་རིན་པོ་ཆེ་གི་བླ་ཆེན་རེ་རེ་བྱས་ནས་ཅིག་ག་འདྲ་འདུག་ག་ག་འདྲ་འདུག་འདི་འདྲ་བཀའ་མོལ་གནང་གི་འདུག་ཅིག་ལྷག་པར་དུ་དགའ་ལྡན་ཁྲི་པ་དང་དེ་ནས་བླ་ཆེན་ཁག་ཅིག་གིས་ཡང་མང་པོ་ཅིག་ཞུས་བསྡད་གི་འདུག་ཡིན་ན་དེ་ཚོ་ཡིག་ཐོག་ར་དེ་མར་བཀྲམ་མ་སོང་། དེ་ཚོ་ཅིག་མ་འོངས་པ་ཆོས་རིག་ལྷན་ཁང་གི་ཅིག་ད་བརྙན་འཕྲིན་ནང་ནས་མར་ཡིག་ཐོག་ཕབ་པའི་ནས་བླ་ཆེན་ཚོ་ཡར་ག་རེ་ཞུས་ཡོད་མེད་དེ་ཡིག་ཐོག་ཕབ་ཅིག་བཀྲམ་ཡ་ར་དེ་འདྲ་གི་འཆར་གཞི་ཡོད་རེད་ཡོད་མ་རེད། དེ་འདྲས་དེ་ང་ཚོ་འཆར་གཞི་མེད་ལ། དེ་འདྲས་ད་དམིགས་བསལ་ང་ཚོ་དེ་སྐུ་མདུན་དང་བླ་ཆེན་བར་དུ་ལ་དེ་ནང་ཁུལ་བཀའ་མོལ་བྱུང་བ་དེ་གས་ང་ཚོ་ད་ལྟ་གས་ཞུས་མེད་ལགས། ལགས་སོ། ད་ཐེངས་ཀྱི་ཚོགས་ཆེན་ཐོག་ཏུ་གོང་ས་མཆོག་གིས་སྔོན་ཆད་བོད་ལ་བཞུགས་ཡོད་དུས་ནས་མང་གཙོའི་བསྒྱུར་བཅོས་གཏོང་ཐབས་གནང་བ་དང་། ད་ག་ནང་བཞིན་ད་ལོ་ཡང་གོང་ས་མཆོག་གི་ཆབ་སྲིད་འཛིན་སྐྱོང་གི་འགན་དབང་དེ་བོད་མི་མང་གིས་ཐད་ཀར་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་དགོས་པའི་རྒྱུ་མཚན་སོགས་ལ་འགྲེལ་བཤད་འདི་འདྲ་ཅིག་གནང་ཡོད་རེད། ད་ང་ཚོ་དམངས་གཙོའི་སྒང་ལ་ཡ་ད་ལག་ལེན་མཐིལ་ ཕྱིན་པ་ཞིག་སྐད་རེད། དེའི་རྒྱུ་མཚན། ཐོག་མར་ང་བོད་ལ་ཡོད་དུས་ཙང་ནས་རྭ་སྒྲེང་རྒྱལ་ཐོག་དེ་ནས་ནི་སྟག་བྲག་རིན་པོ་ཆེ་སྐབས་བྱས་ནས་དེ་དུས་ད་ང་ཡང་དེ་གསར་འགྱུར་སོགས་བཤད་མཁན་དེ་མཁས་པ་དེ་ཚོ་གྲས་རེད། མཁས་པ་དེ་ཚོ་གྲས་ཀྱིས་ད་རྒྱལ་པོས་དྲང་པོ་མ་བྱས་པའི་ལོ་རྒྱུས། རྒྱལ་པོའི་འོག་གི་ཕྱག་མཛོད་དེ་ཚོ་གྲས་ཀྱིས་དཔེ་མགོ་འདྲེན་བཏང་པའི་ལོ་རྒྱུས་ཞེ་པོ་བཤད་རྒྱུ་ཡོད། ད་ཁོ་ཁྲིམས་ཀྱི་དབང་སྒྱུར་བཟོ་འདྲ་ཅིག་དང་ཅིག་ཁོ་རང་དམངས་གཙོའི་སྒང་ནས་འགྲོ་དགོས་མ་རེད་པ། ད་མི་རེ་ཟུང་གི་དབང་ཟིན་བསྡད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་གོང་མས་ངོས་འཛིན་གནང་བ་རེད། དཔེ་དེ་དངོས་གནས་དྲང་གནས་ངེས་པ་ཡོད་པ་ཅིག་ཐོག་ནས་ངོས་འཛིན་གནང་བ་ཅིག་རེད་ཤག་ད་ག་ནང་བཞིན་གྱི་སྟག་བྲག་རིན་པོ་ཆེ་བསམ་གྱིས་མི་ཁྱབ་པ། ད་ངས་ཆོས་མང་པོ་ཞིག་ཞུས་པ་རེད། བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ད་འགྲོ་སྟངས་རུ་ཁོ་འདི་ཞིག་ཆགས་བྱས་ད་འདི་ནོར་འཁྲུལ་ཡོད་པ་ཅིག་ང་དུས་དུས་ནས་ཤེས་ཀྱི་ཡོད། ད་དེ་ནས་ཡར་བྱས་ནས། ད་51་ལོ་ལ་ཡ་ཨ་ནི་ངས་རྒྱལ་སྲིད་ཆོས་སྲིད་འགན་འཁྱེར་རེད། དེ་ནས་ལོ་52་ཀྱི་ལོ་དེ་ད་ང་ཚོ་གཅིག་རྟ་སྒའི་འུ་ལག་ཅིག་ཨ་ནི་བང་ཚོང་ཟེར་ཡག་འདི་ཚོའི་གྲས་དེ་ད་བསྒྱུར་བཅོས་གཏོང་ཡག་ཅིག་གི་ལེགས་བཅོས་སྤྱི་ཚོགས་བཙུགས་རེད། དེ་ནས་ལོ་རུ་ཁ་ཤས་ཕྱིན་ནས་ལོ་ཏག་ཏག་དྲན་གྱི་མི་འདུག་སྟེ། གང་ལྟར་དེ་སྔ་བོད་ལ་ཡ་སེར་མོ་བ་གྱོད་ལ་ཐུག་བསྡད་པ་དེ་ཡིག་ཚང་ཐུག་གི་ཡོད་རེད། སྐྱ་བོ་དེ་ཡི་དེ་ཕལ་ཆེར་བཀའ་ཤག་ཡིན་མི་ཡོད་བྱས་ནས་ད་བ་འདི་ད་དེ་ཡས་ཡང་དྲང་པོ་མེད་པ་ཅིག་གི་སྐད་ཆ་མང་པོ་ལྷག་བསྡད་ཀྱིན་པ་ཡིན་དུས་ཙང་ནས། ཕྱོགས་གཅིག་ནས་བཀའ་ཤག་དང་ཡིག་ཚང་གི་ལས་དོན་ཅིག་འཐུས་མ་ཤོར་བ་ཅིག་དང་། ལས་དོན་འཕར་མ་རུ་མི་དགོས་པའི་བཟོ་ཅིག་དང་། གཉིས་ནས་ད་ཏོག་ཙམ་ཡང་ཁྲིམས་འཛུགས་ཟིན་པ་ཅིག་ཡག་པོ་བྱུང་ན་བསམ་ནས་ཨ་ནི་གྱོད་ཞིབ་ལྷན་ཁ་སོ་རེད། གྱོད་ཞིབ་ལས་ཁུངས་གསར་པ་བཙུགས་ཡིན། དེ་ཡང་ད་འགོ་ཁྲིད་མཁན་དེ་གཡུ་ཐོག་བསྐོས་ཡིན། གཡུ་ཐོག་ཁྲིམས་འཛུགས་ཟིན་པ་ཅིག་ཡོངས་གྲགས་རེད། ས་ཞུ་སྒོ་དེ་འདྲ་བྱུང་འདུག་བ། ཉི་མ་གཅིག་ཁ་མཆུ་ཐུག་བསྡད་མཁན་གཅིག་གིས་གཡུ་ཐོག་རྩ་ལ་ཡ་གཟིམ་ཤག་ལ་བཅར་བྱས་སྐྱབས་རྟེན་ཕུལ་རེད། ཅིག་གཡུ་ཐོག་གིས་འདི་དེ་ཞོག་ཟེར་གསུངས། སང་ཉིན་ཁྱོད་རང་དེ་གྱོད་ཞིབ་ལས་ཁུངས་ལ་ཤོག་ཨ་ཟེར་གསུངས། ཁོས་ཁ་ས་སྐྱབས་རྟེན་ཕུལ་རེད་དེ་ཕར་འཁྱེར་བྱས་གྱོད་ཞིབ་ལས་ཁུངས་ཅོག་ཙེ་སྒང་དེ་བཞག་ཁོ་ཡར་སླེབས་ད་ག་ཁྱོད་ཁ་ས་ངའི་རྩར་ཡོང་བྱས། འདི་ང་བསྐྱལ་ཡིན་པ། དེ་ང་ཚོ་འདི་གྱོད་ཞིབ་ལས་ཁུངས་ལ་ཡ་རྒྱུ་མཚན་ལྡན་པ། དེ་དྲང་པོ་དྲང་བཞག་ཐོག་ནས་ཐག་བཅད་ཀྱི་རེད་མ་གཏོགས་རྒྱུ་ངན་ཟེར་ནས་ཐག་བཅད་ཡོད་མ་རེད་ད། ཁྱོད་དེ་མ་འཁྱེར་རྒྱུགས་ཟེར། དེ་དུས་བ་འདི་སྐད་གྲགས་ཆེན་པོ་བྱུང་སོང་། ཡིན་ལུགས་དེ་འདྲ་བྱས་པ་རེད་ཟེར། བྱས་ནས་བ་ད་གྱོད་ཞིབ་ཟུར་དུ་བཙུགས་པ་རེད། བཙུགས་ཡག་ཁོ་ད་ང་ཚོའི་ནམ་རྒྱུན་འགྲོ་སྟངས་ཁོ་ཚགས་ཚུད་པོ་ཞིག་མེད་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་རེད། བྱས་ད་དེ་ནས་59་ལོར་ད་ང་ཚོ་བཙན་བྱོལ་བ་ཆགས་པ་རེད། བཙན་བྱོལ་བ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི། 59་ཟླ་བ་4་པར་མ་སུ་རི་ལ་འབྱོར་སོང་། ཨ་ནི་ལམ་སང་བཀའ་ཤག་ལས་བགོས་རྒྱག་ཡག་སོགས་དེ་འདྲ་འགོ་བཙུགས་ཡིན། དེ་ནས་60་ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡ་ང་ཚོ་རུག་རུག་བྱས་མི་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ཨ་ནི་གང་ལྟར་ང་ཚོ་དམངས་གཙོའི་ལས་འགུལ་འགོ་དེ་དུས་ནས་བཙུགས་པ་རེད། དེ་ནས་ད་གོམ་པ་རིམ་བགྲོད་བྱས་ནས་ད་མཐའ་མ་ལ་དེ་2001་གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་འོས་བསྡུའི་ཐོག་ནས་ཡ་ད་འདེམས་ཡག་ཅིག་གཏན་འབེབས་བྱས་པ་རེད། དེ་ནས་བཟུང་ཅིག་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ཕྱི་གསལ་ནང་གསལ་ཅིག་བཤད་བསྡད་ཀྱི་ཡོད། ད་འདི་བྱས་ནས་ལོ་10་ཕྱིན་པ་རེད། ད་བར་སྐབས་ཅིག་ཡོང་སྟངས་ལ་འདུག་བལྟས་ཡོང་དུས་ཙང་ནས་ང་རང་ཚོ་མི་མང་ནང་ལ་ཡིན་ནའི་ཅིག་དངོས་གནས་རང་ཅིག་དམངས་གཙོའི་ཚོར་བ་དེ་ཤུགས་ཆེན་པོ་རུ་ཞིག་དང་ཅིག་འོས་བསྡུ་བྱས་དུས་ཐོག་ལས་ཚོར་བ་ཅིག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཁོ་ཚོ་ཁུར་ཡོད་བསྡད་པའི་བཟོ་སེམས་ཁུར་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ད་ཏག་ཏག་མཚམས་ལ་སླེབས་ཤག་བསམ་དྲན་སོང་། བྱས་ནས་ད་ཕྱེད་རྒན་ཡོལ་ཙམ་མ་ཟད་པའི་ད་རྒན་ཡོལ་ཆ་ཚང་ཅིག་དང་དེ་ཡང་ང་སྒེར་གྱི་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་ཨ་ནི་ད་ལོ་400་མ་ཟིན་ཞིག་རིང་ཨ་ནི་དེ་ག་སོགས་རེད་པའི་རྒྱལ་དབང་གི་བླ་བྲང་འདི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཅིག་དེ་འདྲའི་ཅིག་གི་ཐོག་ནས་ལོ་རུ་ཡ་སོན་མཚམས་ལ་རང་བཞིན་གྱི་བོད་ཀྱི་ནི་ལུགས་གཉིས་ཀྱི་ད་ག་སོགས་རེད་པའི་འགོ་ཁྲིད་ཡ་ཅིག་ཆགས་བསྡད་ཡ་ཅིག་ད་འདུག་སེ་ཆགས་ལམ་ཅིག་ཡོད་རེད། ལམ་འདི་ད་དུས་ཚོད་རྫོགས་པའི་ལམ་ལུགས་ཅིག་རེད། ནམ་རྒྱུན་རྟག་པར་ངས་འདི་བཤད་བསྡད་ཀྱི་ཡོད། ད་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་དེ་ཁག་ཁག་དགོས་རེད་རྟག་པར་བཤད་བསྡད་ཀྱི་ཡོད། ཆ་མི་ལ་ཡ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་ཁག་ཁག་དགོས་རེད་བྱས་ནས་བཤད་ཀྱི་བཤད་ཀྱི་ལ་ང་རང་ཚུར་དེ་ཆོས་ཕྱོགས་དང་ཆབ་སྲིད་གཉིས་ཀ་ལ་ད་འགོ་ཁྲིད་དེ་ཆགས་དུས་ཙང་ནས་ངས་སྐད་ཆ་བཤད་བཤད་པ་དེ་དབྱིན་ཇི་སྐད་ཆ་ནང་སོང་ནས་ཧི་པོ་ཁི་རི་སི། ཁ་ནས་གཅིག་བཤད་ལག་ལེན་མི་འདྲ་གལ་ཏེ་ཡོད་ཆགས་ཀྱི་རེད་ད། བྱས་ཙང་གང་ལྟར་ལུང་པ་ག་པར་ཡིན་ནའི་ ལུང་པ་འདི་མི་མང་ལ་དབང་བསྡད་ཡོད་རེད་མ་གཏོགས་བླ་མ་ལ་དབང་ཡོད་མ་རེད། རྒྱལ་པོ་ལ་དབང་ཡོད་མ་རེད། སུ་གཅིག་ལ་དབང་ཡོད་མ་རེད། མི་མང་ལ་དབང་ཡོད་རེད། མི་མང་ལ་དབང་བ་ཡིན་དུས་མི་མང་དོན་གྱི་བདག་པོ་རེད། དོན་གྱི་བདག་པོ་རང་ཉིད་ཀྱིས་རང་ཉིད་ཕར་ག་སོགས་རེད་བོད་ཀྱི་ད་འཛིན་སྐྱོང་ལྟ་རྟོག་ཟེར་ནས་མི་འདུག་ཞིག་དབང་སྒྱུར་བྱ་རུ་དེ་ད་འོས་བསྡུའི་ཐོག་ནས་འགོ་ཁྲིད་བསྐོས་ནས་བྱེད་བཞག་པ་དེ་ཡག་ཤོས་རེད་ཤག་ད་democratic way དེ་ས་དེ་འདྲ་ཡིན་དུས་ཙང་ནས། ད་ག་ལ་སྔ་ཕྱི་མ་གཏོགས་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་བ་གཅིག་ལ་ཨ་འདྲའི་དུས་ཚོད་དེ་བསྒྱུར་བཅོས་བཏང་པ་ཡིན་ན་ཨ་ནི་ང་ད་ཁྱད་ཀྱི་མི་འདུག་དེ་རྒྱལ་དབང་གོང་མ་འདི་ཡི་དེ་གི་མཚན་ལ་གོང་དུ་བསྡད་ཡ་ལ་ཡ་ཕན་ཐོགས་ཡོད་པའི་བཟོ་ཅིག་མ་འོངས་པ་ལ་ཡ་བསྒྱུར་བཅོས་མ་བཏང་ཀ་མེད་ཅིག་ཐོག་ནས་བྱུང་པ་ཡིན་ན་ད་རྒྱལ་དབང་གོང་མ་ཚོའི་མཛད་པ་འདི་ཡི་དེ་གོང་ས་ལྔ་པ་ནས་བཟུང་བ་ཅིག་གི་རྒྱལ་དབང་གོང་མ་འདི་ཡི་དེ་གི་མཛད་པ་དེ་ལས་ཨ་ནི་ཅིག་ཁོ་མཚན་ཞབས་འདྲ་བཟོ་ཞིག་འདུག་བ། གཞུག་དེ་ཅིག་མ་འགྲིག་པ་ཞིག་བྱས་བྱས་མ་འགྲིག་མ་ཐུབ་ཞིག་ཐོག་ནས་ཕྱིན་པ་ཡིན་ན་ཡག་པོ་མ་རེད་པ། ད་ཨ་ད་ཡག་ཐོག་སྤམ་ཐོག་རུ་ཞེ་དྲག་ཡག་པོ་རེད་ད། བོད་པ་ཚོ་ནང་ཆ་བཞག་ནས་ང་ཡང་མོས་པ་ཡོད་རེད། སྤྱི་མོས་ཡོད་རེད། འཛམ་བུ་གླིང་སྒང་ལ་ཡིན་ནའི་ད་མོས་པ་རུ་ཡོད་རེད། དེ་འདྲ་ཅིག་གི་དུས་ཚོད་ཁ་ཐུག་དེ་ད་ག་སོགས་མཚམས་དེ་བཞག་བཞག་ན་འོས་པོ་ཞིག་མཐོང་སོང་། ས་དེ་འདྲ་ཡིན་དུས་ད་དགའ་ལྡན་ཕོ་བྲང་གི་ཨ་ནི་ལུགས་གཉིས་ཀྱི་སྲིད་དབང་བསྒྱུར་ཡ་དེ་ད་ངས་དགའ་བཞིན་སྤྲོ་བཞིན་དང་བས་ཀུན་ནས་བསླངས་ཏེ། ད་མཚམས་བཞག་བཞག་ན་ཡག་པོ་འདུག་ད་ཐག་གཅོད་བྱས་འདུག་ས་རེད། ད་ང་དེ་སྔ་རྒྱལ་དབང་སྐུ་ཕྲེང་གཉིས་པ་འབྲས་སྤུངས་མཁན་པོ་གནང་། དེ་ནས་བྱས་ནས་ང་ད་འབྲས་སྤུངས་ཀྱི་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་དབང་སྐུ་ཕྲེང་གོང་མ་བཞི་པོ་དེ་ཆོས་ཕྱོགས་རྐྱང་རྐྱང་གི་དེ་མ་གཏོགས་ང་ས་ཆ་བོ་དེ་ཆབ་སྲིད་འགན་ག་གེ་ཡོད་མ་རེད། ད་གོང་ས་ལྔ་པ་ནས་ཆབ་སྲིད་འགན་བཞེས་པ་རེད། བྱས་ཙང་དེ་འདྲ་ཡིན་དུས། ད་ད་ཆ་ད་རྒྱལ་དབང་སྐུ་ཕྲེང་14པའི་མིང་ཡོད་བསྡད་པ་ད་དེའི་དུས་ཚོད་དེ་ངས་ལོ་60ཐམ་པ་འགན་འཁྱེར་རེད། ད་ད་ཆ་དེའི་དེ་དམངས་གཙོའི་འོས་བསྡུ་ཐོག་ནས་ཡར་སླེབས་འགོ་ཁྲིད་དེ་གི་འགན་ཆ་ཚང་འཁྱེར། ད་ང་དེ་སྔའི་ཨ་ནི་འགྲོ་སྟངས་ནང་བཞིན་ད་ཆོས་ཕྱོགས་རྐྱང་རྐྱང་གི་ག་སོགས་རེད། མིང་ནས་སོགས་རེད། འགན་འཁྱེར་བྱས་བསྡད་བཞག་ན་རྩ་བའི་མི་བོད་སྤྱི་པའི་དོན་དག་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་ལ་འགན་ཡོད་པ་ཞིག་རེད་མ་གཏོགས་མི་རེ་ཟུང་གི་ཞིག་མ་རེད་པ། བྱས་ཙང་ང་མ་ཤི་བར་དུ་ངའི་ལུས་རྟེན་བོད་པའི་ཤ་ཁྲག་རུས་གསུམ་ལས་གྲུབ་པའི་ལུས་རྟེན་འདི་མ་རྫོགས་བར་དུ་བོད་སྤྱི་པའི་འགན་ལེན་བསྡད་ཀྱི་རེད་པ། ད་དེའི་ཆ་ནས་བོད་མི་སྤྱི་འགྲོ་སྤྱི་མཚུངས་ཤིག་ཡིན་པའི་ངོས་ནས་ད་ང་ཁུར་ལེན་གྱི་རེད། རེད་མ་གཏོགས་འགན་དབང་ཆབ་སྲིད་ཀྱི་འགན་དབང་མེད་པ་བྱས་གཙང་མ་ཅིག་ད་དེ་ཐག་གཅོད་བྱས་ན་རྒྱུ་མཚན་འདུག་ཟིན། ཡང་ང་དེ་སེམས་ཤུགས་ཆག་པའི་བཟོ་འདྲ་དེ་འདྲ་ག་གེ་མ་རེད། བྱས་ཙང་གནས་ཚུལ་འདུག་སེ་རེད། ད་ད་ལོ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་རྒྱུ་དེ་མ་བཀའ་བློན་ཁྲི་པ་རྩིས་སྤྲོད་གནང་རྒྱུ་ཐག་བཅད་ནས་བཟུང་ད་ལྟ་བར་དུ་ད་བོད་ཕྱི་ནང་གཉིས་ཀ་ལ་མི་མང་པོ་ཅིག་གིས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐག་གཅོད་འདི་དཔེ་ད་རླབས་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་པ་ཅིག་རེད། སྔ་ཕྱི་མ་གཏོགས་བོད་པ་ཚོ་གི་རང་མགོ་ཐོན་དགོས་ཀྱི་རེད། འདི་རྒྱལ་བ་རིན་པོ་ཆེ་འཚོ་བཞུགས་སྐབས་བོད་པ་ཚོ་རང་མགོ་ཐོན་ཐུབ་པ་སྦྱོང་བརྡར་བྱས་ན་ཡག་གི་རེད་ཟེར་མཁན་གཅིག་དང་། ཡང་གཅིག་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་མ་བཞེས་པ་ཡིན་ན་བཀའ་བློན་ཁྲི་པ་དེ་འཇོན་གི་ཡོད་ན་མེད་ན། གལ་སྲིད་ཅིག་འཇོན་གི་ཡོད་པ་ཡིན་ན་རྒྱལ་སྤྱིའི་ཐོག་གི་རྒྱལ་བ་རིན་པོ་ཆེ་མཐོང་འཇོག་གནང་བ་ནང་བཞིན་གི་བཀའ་བློན་ཁྲི་པ་མཐོང་འཇོག་བྱེད་གི་རེད་བྱེད་གི་མ་རེད། རྒྱལ་སྤྱིའི་ཐོག་ནས་མཐོང་འཇོག་བྱས་པ་ཡིན་ན་བཀའ་བློན་ཁྲི་པ་དེ་དྲང་པོ་ཡོང་གི་རེད་ཡོང་གི་མ་རེད་ཟེར། ད་བོད་ཕྱི་ནང་མི་མང་པོ་ཅིག་བསམ་ཚུལ་འདྲ་དེ་འདྲ་ཚེ་བློ་འཚབ་མང་པོ་ཅིག་ཡོང་གི་ཡོད་རེད། དྲུང་ཆེ་ངག་དབང་ཆོས་གྲགས་ལགས། ད་ཐེངས་ཀྱི་ཚོགས་ཆེན་ཐོག་རྒྱལ་བ་རིན་པོ་ཆེ་གིས་ད་བླ་ཆེན་ཚོ་སླར་ཡང་ཅིག་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་རྒྱུ་འདི་བཀའ་བློན་ཁྲི་པ་རྩིས་སྤྲོད་གནང་དགོས་པའི་རྒྱུ་མཚན་འདི་འགྲེལ་བཤད་གནང་བའི་སྐབས་འདི་བླ་ཆེན་ཚོ་ཅིག་སོ་སོའི་ཚོར་སྣང་ག་རེ་ཡོང་གི་འདུག་བླ་ཆེན་ཚོས་དེ་ལ་ཅིག་སོ་སོའི་དགོངས་འཆར་ག་རེ་ག་རེ་ར་ཅིག་གསུང་གི་འདུག་དེའི་ཐོག་ལ་ད་ལྟ་བླ་ཆེན་གྱི་དམིགས་བསལ་དགོངས་ཚུལ་ཡང་སྙན་སེང་ཞུས་པ་འདི་འདྲ་གལ་ཆེ། ང་རང་གིས་ཅིག་མཇལ་མ་སོང་། ད་ལྟ་བླ་ཆེན་ལྷན་རྒྱས་དང་སྐུ་མདུན་ལྷན་རྒྱས་ཅིག་ད་ག་ཚོད་ཅིག་ལྷན་ཚོགས་ཅིག་ད་ཟུར་དུ་གནང་ཡོད་རེད། དེའི་ནང་ལ་བཀའ་མོལ་བྱུང་ཡོད་ན་མ་གཏོགས་ལྷན་ཚོགས་མ་གིའི་ནང་ལ་དེ་འདྲའི་དམིགས་བསལ་གྱི་བཀའ་མོལ་བྱུང་མ་སོང་ཟེར་ཞུ་ཡ་ཡིན་ལགས། ད་ད་ལྟ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་ཅིག་བླ་ཆེན་རྣམ་པ་ཚོ་ཚང་མ་གི་རྒྱབ་གཉེར་གྱི་ཅིག་བཀའ་ཡིག་རེ་རེ་ཅིག་གནང་པ་ཡིན་ན་དེ་ཡག་པོ་འདུག་གསུང་གི་འདུག་ཅིག་ད་བླ་ཆེན་རྣམ་པ་ཚོ་ཅིག་སོ་སོ་གི་དགོངས་འཆར་གྱི་བཀའ་ཡིག་གནང་པ་དེ་ཚོ་མ་འོངས་པ་ཡོངས་གྲགས་ཀྱི་བྱས་ནས་ཅིག་དཔར་འགྲེམས་བྱས་ནས་ཅིག་མང་ཚོགས་ལ་བཀྲམ་གི་རེད་པས། དེ་ཡང་ཅིག་མུ་མཐུད་ནས་ད་ལྟ་ཅིག་དགོས་པ་རྒྱུ་མཚན་མང་པོ་བྱས་ཟིན་ནས་ལོ་མང་པོ་ཅིག་ད་ལྟ་ཡང་ཅིག་ཕྱི་ལོགས་མ་བཀྲམ་བྱས་ནས་ཉར་བསྡད་གི་རེད། ད་ལྟ་འདིའི་ཐོག་ལ་བཀའ་ཡིག་ཡོད་མེད་ཀྱི་ངས་ཤེས་ཀྱི་མེད། ད་ད་ལྟ་གཙོ་ཆེ་ཤོས་སྐུ་མདུན་གྱི་དེ་ག་ཚོད་ཅིག་ཡང་སྲིད་ངོས་འཛིན་གནང་ཕྱོགས་དང་དེའི་གི་བྱ་རིམ་གྱི་སྐོར་ལ་སྐུ་མདུན་གྱིས་བཀའ་གསལ་པོ་གནང་ཡོད་རེད། དེ་གས་དེ་ཡོངས་གྲགས་ཅན་གསལ་བསྒྲགས་གནང་ཡོད་རེད། དེ་མ་ཡིན་པའི་ད་ཅིག་གཞུག་གུ་ལ་བཀྲམ་ཡ་ཡོད་པ་ད་དེ་འདྲའི་གི་ཡིག་ཆ་ཡོད་པ་ཅིག་ངས་གི་ད་ལྟ་ཤེས་ཀྱི་མེད་ཟེར་བྱས་འདུག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་ད་ཐེངས་ད་ཅིག་གོང་གི་ཅིག་གསར་འགྱུར་འདྲ་དེ་འདྲ་ནང་ཐོན་པ་ཡིན་ན། ད་ཐེངས་ཀྱི་བླ་ཆེན་རྣམ་པའི་ཚོགས་ཆེན་གྱི་ཐོག་ཅིག་མཐའ་མ་དེ་གྲོས་ཆོད་དོན་ཚན་ལྔ་བཞག་ཡོད་རེད་ཟེར་གྱི་འདུག་ད་ཅིག་གྲོས་ཆོད་དོན་ཚན་ལྔ་གི་ཅིག་དོན་དག་གལ་ཆེ་ཤོས་ཆེ་ཤོས་དེ་ཅིག་མདོར་བསྡུས་ཅིག་གསུངས་པ་ཡིན་ན་ག་རེ་ག་རེ་བཞག་ཡོད་རེད། ཨོ་འདི་ད་ག་རང་རེད། ད་ལྟ་གྲོས་ཆོད་དོན་ཚན་ལྔ་བཞག་གནང་ཡོད་རེད། གྲོས་ཆོད་དོན་ཚན་ལྔའི་ནང་ན་དང་པོ་དེའི་ནང་ལ་ད་རིང་ཅིག་ཚོགས་ཆེན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་ཡང་སྲིད་ཀྱི་ཕེབས་ཕྱོགས་སྐོར་དང་གཙོས་པའི་སྤྱི་བཏང་གི་བཀའ་སློབ་གནང་བ་དེ་གའི་འདི་ལ་ཆ་ཚང་ངོས་ལེན་ཞུ་གི་ཡོད་ཅེས་དང་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་བ་གཅིག་བྱས། འདི་ངོས་ལེན་ཡོད་པ་དེ་ནས་དེ་དོན་ཚན་གཉིས་པ་དེའི་ནང་ལ་ག་རེ་གསུངས་ཞུས་ཡོད་རེད་ཟེར་ན། ད་རིང་ཅིག་བླ་ཆེན་ངོ་མ་ཕེབས་པ་དང་ཡང་ཅིག་ངོ་ཚབ་ཕེབས་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་བླ་ཆེན་ངོ་ཚབ་ཕེབས་པ་དེ་གས་ཀྱིས་ད་ལྟ་དེ་ཆ་ཚང་རྒྱབ་སྐྱོར་དང་ངོས་ལེན་ཡོད་པའི་གི་དེ་ཡིག་ཐོག་ལ་ཡང་གནང་ཡ་ཅིག་བྱས། གསུམ་པའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་བོད་མི་ཙམ་གྱི་དབུ་ཁྲིད་མ་ཡིན་པའི་ཐོག་ནས་ཧི་མ་ལ་ཡའི་རི་རྒྱུད་ཧོར་ག་ཚོད་ཅིག་ཧོར་པ་དང་ཅིག་ནང་པའི་གི་ད་ཁྱབ་ཁོངས་ས་གནས་ཚང་མའི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བླ་ན་མེད་པ་ཁྱབ་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཙམ་མ་ཡིན་པའི་མ་འོངས་པ་ལ་སྐྱེ་བ་ནས་ཚེ་རབས་སུ་རྗེས་སུ་བཟུང་རོགས་གནང་ཅེས་འདུག་ཟེར་སྨོན་འདུན་ཞུས་ཡོད་རེད། ད་དེ་ནས་གལ་ཆེ་ཤོས་ཅིག་དོན་ཚན་ལྔ་པ་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་2017ཕྱི་ཟླ་9པའི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་དོ་དམ་བྱེད་ཡས་ཐོག་ལ་ཁོང་ཚོས་ཁྲིམས་ཡིག་དོན་ཚན་ལྔ་པ་ཟེར་ཅིག་བཞག་ཡོད་རེད། དེ་སྔོན་མ་ང་ཚོ་གི་གང་ལྟར་ཆོས་ཚོགས་10པའི་སྐབས་ལ་བླ་ཆེན་དང་བོད་གཞུང་ཆོས་རིག་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་དེ་ངོས་ལེན་མེད་པའི་གི་བསྒྲགས་གཏམ་འདུག་སེ་སྤེལ་གནང་ཡོད་རེད། གསལ་བསྒྲགས་གནང་ཡོད་རེད། བྱས་ཙང་ད་རིང་བླ་ཆེན་ལྷན་ཚོགས་ཀྱི་ཐོག་ནས་དེ་བསྐྱར་དུ་ནན་ཏན་བྱས་ནས་དེ་རྩ་བ་ཉིད་ནས་ངོས་ལེན་མེད་ཅེས་ཀྱང་དེ་གསལ་པོ་དཔེ་གསལ་ཏོ་ཞེ་དྲག་བཏོན་གནང་ཡོད་རེད། བྱས་ཙང་དོན་ཚན་ལྔ་དེ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ཡང་ད་ཐེངས་ཀྱི་ཚོགས་ཆེན་ཐོག་རྒྱལ་བ་རིན་པོ་ཆེས་གསུང་བཤད་ཀྱི་སྣ་མང་ཅིག་གནང་ཡོད་པའི་ནང་གི་དོན་ཚན་གཅིག་ཚོགས་ཞུགས་བླ་ཆེན་རྣམས་ལ་རང་ལུགས་གཞི་རྩ་བཟུང་ནས་ཆོས་བརྒྱུད་གཞན་གྱི་གཞུང་ལ་ཡང་ཐོས་བསམ་དང་སློབ་གཉེར་གནང་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་མ་ཟད། དགོན་པ་དང་བཤད་གྲྭ་ཁག་ལ་ཚད་མ་རིག་པ་དང་ཚན་རིག་སློབ་ཁྲིད་བྱེད་རྒྱུ་དེ་བླ་ཆེན་རྣམ་པ་ཚོས་དགོངས་པ་རྒྱ་ཆེ་ཙམ་བཞེས་དགོས་ཀྱི་འདུག་ཟེར་དེ་འདྲ་བཀའ་སློབ་ཅིག་གནང་ཡོད་རེད། དགེ་ལུགས་ཡིན་ནའི་ཡབ་སྲས་གསུམ་དང་སོ་སོའི་ཡིག་ཆ་དེ་བྱས་ནས་ད་ལྟ་གི་ཡོད་རེད། དེའི་ཐོག་ལ་ཡ་ཞིག་ས་སྐྱའི་མཁས་པ་ཚོས་མཛད་བཞག་པའི་གཞུང་འགྲེལ། ད་ག་ནང་བཞིན་གྱི་བཀའ་བརྒྱུད། ད་ག་ནང་བཞིན་གྱི་རྙིང་མའི་མཁས་པ་ཚོས་མཛད་བཞག་པའི་གཞུང་འགྲེལ། བོན་པོའི་མཁས་པ་དེ་འདྲ་རེད་ད་ཡོད་པ་ཡིན་ན་ད་དེ་ཚོའི་གྲས་ཅིག་ལྟ་ཐུབ་པ་བྱུང་ན། ལོ་རྒྱུས་ཅིག་ནས་སྔས་མ་དེ་རིགས་གཅིག་རྐང་འཛིན་བྱུང་ན་ཡག་པོ་རེད་ཟེར་ནས་སྔས་མ་ནས་ང་རའི་བསམ་ཚུལ་ཞུ་ཡིན་པ། རེད་བ། ཕར་ཕྱིན་རིགས་གཅིག་རྐང་འཛིན། དབུ་མ་རིགས་གཅིག་རྐང་འཛིན་བྱུང་ན་ཟེར་ན་རིགས་གཅིག་རྐང་འཛིན་བྱས་པ་ཡིན་ན་ད་ཁོ་དུས་ཚོད་ཡང་ལྟ་ལོང་ཡོད་པ་བྱས། བསྟན་འགྱུར་ནང་ལ་ཡོད་བསྡད་པའི་དཔེར་ན་ཕར་ཕྱིན་རིགས་གཅིག་རྐང་འཛིན་བྱས་པ་ཡིན་ན་རྒྱ་གཞུང་21ཟེར་ཚུལ་གྲས་དེ་ཆ་ཚང་ལོག་ཅིག་ལྟ་ཐུབ་པ་ཅིག་དང་དེའི་ཁུངས་མདོ་དེ་བྱས་ཅིག་ཆ་ཚང་རྒྱུས་ཡོད་པ་བྱུང་བ་ཡིན་ན་གཞན་ཕྱོགས་ཕྱོགས་གཅིག་ཚང་མ་ལོག་མཁྱེན། ཡང་གཅིག་གཞུང་གཅིག་སྒང་ལ་ཡོད་ཁོ་ར་དམིགས་བསལ་རིགས་གཅིག་རྐང་འཛིན་བྱས་པ་མིན་དུས་ཙང་ཡང་གཅིག་གཞུང་ཆ་ཚང་དེ་ཡང་མ་མཁྱེན་པའི་བཟོ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། ཟེར་བ་དེ་འདྲས་དེ་ད་སྔས་མ་ནས་ད་ལོ་མང་པོའི་གོང་སྔས་མ་རྒན་པད་མ་རྒྱལ་མཚན་བཞུགས་པའི་ཁ་ཐུག་ནས་ངས་དེ་བསམ་འཆར་དེ་བཤད་པ་ཡིན། ད་འུ་སྡུག་སྡུག་སྡུག་སུ་ལས་པ་རེད་ས་དེ་འདྲས་དེ་ད་ང་ཡ་ད་ལོ་དེ་ལས་སོང་སྔས་མ་པད་མ་རྒྱལ་མཚན་བཞུགས་པའི་ཁ་ཐུག་ནས་བྱས་ནས་ད་བཀའ་མོལ་བྱུང་གི་རེད་དེ་ད་ལག་ལེན་འཁེལ་མཁན་ད་མེད་པའི་བཟོ་ཞིག་རེད། ད་འདུག་སེ་མ་བཞག་བྱས་ཏོག་ཙམ་ཁུ་བྱུག་སྐྱེ་དགོས་འདུག་ཤེས་སོང་། ད་སྔས་མ་ཚན་རིག་སྐོར་དུ་བྲལ་ཏེ་འགོ་སྟོད་ཏོག་ཙམ་ཅིག་ག་ཚོད་རེད་འདུག་ཐེ་ཚོམ་སོགས་ཡོད་རེད་དེ་འདྲས་གཞུག་གུ་ང་ཚོ་འདི་གོ་བསྡུར་བྱས་འགྲེལ་བཤད་རུ་རྒྱབ་འགྲེལ་བཤད་རུ་རྒྱབ་ནས་ཡང་གཞུག་གུ་ཅིག་ཚང་མས་ཐུགས་སྣང་རུ་གནང་བསྡད་ཅིག་བྱུང་སོང་། ཙི་ཙང་བ་དེ་ཚོ་བྲལ་ཏེ་ང་ཚོ་ཏོག་ཙམ་ཡང་ཅིག་ལས་འགུལ་མ་སོང་ནས་ཅིག་ལས་འགུལ་གསར་པ་ཞིག་སྤེལ་བྱས་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་ཤག་བྱས་ཙང་ས་སྐྱ་ཆ་བཞག་ནས་ཡིག་ས་སྐྱ་ཀོ་ལེ་ཇི་ས་སྐྱ་མི་རང་གཞུང་དེ་ཡི་དེ་མ་རྩར་བཞག་པའི་ཐོག་ལ་ཡང་ཅིག་དགེ་ལྡན་གྱི་གཞུང་ད་ག་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ཀྱི་གཞུང་དེ་འདྲས་རྙིང་མ་བཀའ་བརྒྱུད་ཡིན་ནའི་རང་གཞུང་དེ་གཞིར་བཞག་པའི་ཐོག་ལ་ཡང་ཅིག་གཡས་གཡོན་གྱི་གཞུང་དེ་བྱས་ནས་མང་ཅིག་ག་ཚད་མང་མང་ཅིག་གཟིགས་ཐུབ་པ་བྱུང་ན་དེ་འདྲས་ཡིན་དུས་ཙང་ནས་འདི་འཇང་དགུན་ཆོས་ཟེར་ནས་བར་སྐབས་འདི་ག་ཚོད་རིས་མེད་རུ་ག་རུ་ཚོགས་ཡོད་མ་རེད། ཤ་རྒྱ་ཆེ་བྱུང་མེད་པས་ན། ལོ་རྒྱུས་དང་འདི་བོན་པོའི་ཆོལ་ཁ་ནས་ཁོང་ཚོ་ཁ་ཤས་ཡོད་རེད་ཡོད་པ། ཨོ་བྱས་ཙང་ད་ཨོ་ད་ཨོ་ཡི་གེ་འདི་ག་ས་འདི་སྨན་རི་འདི་ཡི་གེ་ང་ཚར་གཉིས་གསུམ་ཞིག་གི་སླེབས་པ་རེད། ཡི་གེ་ཁོང་ཚོ་རྩོད་པ་རྩོད་བྱེད་པ་ཁ་ཐུག་ལ་དཔེ་ཡག་པོ་འདུག་ཞེ་དྲག་ཕེར་པོ་འདུག་འཇོན་པོ་ཞེ་དྲག་འདུག་ཞེ་དྲག་ཡག་པོ་འདུག་བྱས་ཙང་ང་ཅིག་འཇང་དགུན་ཆོས་ཀྱི་བཟོ་འདྲ་ཡང་ཅིག་ཕར་ཕྱིན་གྱི་ ཅིག་ཟླ་བ་གཅིག་ཙམ་འདྲ་ཡང་ཕར་ཕྱིན་ཚོགས་ཡ། ཡང་ཟླ་བ་གཅིག་ཙམ་འདྲ་དབུ་མ་ཚོགས་ཡ། དེ་འདྲ་འདྲ་བྱེད་ཀྱི་ཡིན་ནའི། དེ་དུས་ཨེ་ནི་ཅིག་བཀའ་བརྒྱུད་ཁུངས་དང་རྙིང་མའི་ཁུངས་དང་ཅིག་ས་སྐྱའི་ཁུངས་དང་དགེ་ལུགས་ཁུངས་བྱས་བོན་པོ་དང་ཨེ་ནི་ཇོ་ནང་དང་ཅིག་ཚང་མ་ཨེ་ནི་ད་མི་སོ་སོའི་འདོད་མོས་རེད། ཅིག་འདོད་མོས་ཐོག་ད་ནི་ཡང་འཛོམས་ཡ་ཡོད་རེད་བཅུག་པ་ཡིན་ནའི་ཡག་པོ་མེད་འགྲོ་བསམ་དྲན་སོང་། ལགས་སོ། དེ་ནས་དྲུང་ཆེ་ངག་དབང་ཆོས་གྲགས་ལགས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་དེའི་ནང་གི་ཅིག་གལ་ཆེ་ཤོས་དེ་ཅིག་བསླབ་པ་སློབ་གཉེར་ཡར་རྒྱས་གཏོང་སྟངས་དང་ལྷག་པར་དུ་དགོན་སྡེ་ཁག་གི་ཅིག་ཚང་མ་མ་ཡིན་པའི་རིགས་གཅིག་རྐང་འཛིན་པ་ཐོན་ཐབས་དེ་ལ་ཅིག་ཤུགས་སྣོན་རྒྱག་དགོས་འདུག་ཟེར་དེ་འདྲ་བཀའ་སློབ་དེ་དེ་རེད། ད་ཅིག་གཅིག་དང་དུ་ཅིག་དགོན་སྡེ་ཁག་རང་གི་ནང་ནས་ཅིག་གཞུང་ཚང་མ་ལྟ་དགོས་དུས་ཅིག་རིགས་གཅིག་རྐང་འཛིན་ཡོང་ཡ་དེ་གཅིག་བཏང་ན་ཁག་པོ་མེད་འགྲོ། ཚན་རིག་ར་དེ་འདྲ་ཅིག་སློབ་སྦྱོང་བྱེད་ཡ་དེ་ར་གཅིག་བཏང་ན་ཁག་པོ་མེད་འགྲོ། དེ་ལས་ཅིག་ད་བོད་གཞུང་ཆོས་རིག་ལྷན་ཁང་གི་ངོས་ནས་ཅིག་དགོན་སྡེ་ཁག་གི་གྲྭ་བ་ཕར་ཕྱིན་ཡིན་ན་ཕར་ཕྱིན་རིགས་གཅིག་རྐང་འཛིན་པ། དབུ་མ་ཡིན་ན་དབུ་མ་རིགས་གཅིག་རྐང་འཛིན་པ། ཚན་རིག་ཡིན་ན་ནང་ཆོས་དང་ཚན་རིག་གཉིས་ཆ་སློབ་སྦྱོང་གི་དེ་འདྲ་ཅིག་ཟུར་དུ་ཅིག་བཙུགས་པའི་དེ་འདྲ་འདྲ་ཅིག་བྱུང་བ་སོ་ར་ཅིག་ཡིན་ན་ཅིག་ཡག་ག་མེད་འགྲོ། དེའི་ཐོག་བ་ཅིག་ཆོས་རིག་ལྷན་ཁང་གི་དེ་འདྲ་ཅིག་ཡོང་ཐབས་ཀྱི་མཐུན་རྐྱེན་སྒྲུབ་ཡ་ར་དེ་འདྲ་ཅིག་དགོངས་པ་བཞེས་ཐུབ་ཀྱི་ཡོད་ན་མེད་ན་ཅིག་མཐུན་རྐྱེན་བསྐྲུན་ཐུབ་པ་ར་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། ད་ད་ལྟ་དེ་ད་ལྟའི་ཆ་ལ་ཅིག་དེང་དུས་ཀྱི་སློབ་པ་སློབ་གཉེར་དང་རིགས་གཅིག་རྐང་འཛིན་གནང་ཡ་དང་དེ་གའི་ཆ་ཚང་དགོན་སྡེ་སོ་སོས་ཀྱི་དཔེ་ག་ཚོད་དཔེ་ད་ཁུར་བཞེས་བྱས་གནང་བཞུགས་ཡོད་རེད། ཡིན་ན་ཡང་ཅིག་ད་ཆོས་རིག་ལྷན་ཁང་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཡིན་དུས་གང་ལ་ཆོས་རིག་ལྷན་ཁང་གི་དེ་ངེས་པར་དུ་ཅིག་ཐབས་ཤེས་ཞུ་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་ང་ཚོ་ད་ཅིག་ཆོས་རིག་ལས་ཁུངས་ངོས་ནས་དེ་དཔེ་ངེས་པར་དུ་ཐབས་ཤེས་ཞུ་ཡ་ཅིག་རེད། ཨ་ནི་གཙོ་ཆེ་ཤོས་ད་ལྟ་ང་ཚོའི་ཁྲིམས་ཡིག་ནང་ལ་ཨ་ནི་ཆོས་དོན་ལྷན་ཚོགས་ཟེར་ཅིག་བཙུགས་ཡས་ཀྱི་ད་ལྟ་ཁྲིམས་ཡིག་བཞག་ཡོད་རེད། བྱས་ཙང་དེ་ཚུགས་ཐུབ་པ་ཡིན་ན་ཨ་ནི་དེ་ལས་དོན་དེ་དུས་ཐོག་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་ཅིག་འདུག་དེ་ཡིན་ན་ཡང་ད་ལྟའི་ཆ་ལ་ཆོས་དོན་ལྷན་ཚོགས་དེ་ཚུགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་ཡིན་ན་ཡང་དེ་ཚུགས་ཐུབ་མིན་ལ་མ་ལྟོས་པའི་ཨ་ནི་ཆོས་རིག་ལས་ཁུངས་བཀའ་བློན་གྱིས་དབུ་ཁྲིད་པའི་ཅིག་དེའི་ཐོག་ལ་མདུན་སྐྱོད་གང་ཐུབ་ཞུ་ཡས་དེ་ང་ཚོའི་གི་སྐབས་སུ་བབས་པའི་ལས་འགན་རེད་དེ་ཞུ་ཡས་ཡིན་ལགས། ད་ལྟ་ཁྱེད་རང་གིས་གསུངས་པའི་ཆོས་དོན་ལྷན་ཚོགས་ཟེར་དེ་ག་རེ་རེད། དེ་བོད་གཞུང་ཆོས་རིག་ལྷན་ཁང་དང་ངོ་བོ་གཅིག་རེད་པས། ཡང་ཁོ་ལོགས་ཀ་རེད། གལ་སྲིད་ཅིག་ཆོས་དོན་ལྷན་ཚོགས་དེ་ཚུགས་ཐུབ་པ་ཡིན་ན་ཅིག་དེ་འདྲའི་གི་ཅིག་མཐུན་རྐྱེན་འདྲ་དེ་འདྲ་ཡག་ག་བསྐྲུན་ཐུབ་པ་དང་ཅིག་འཆར་གཞི་དེ་ཚོ་ཅིག་ལག་ལེན་བསྟར་ཐུབ་རྒྱུ་དེ་ལ་ཕན་ཐོགས་ཡོད་པ་ག་འདྲ་ཅིག་ནས་ཡོང་གི་རེད། ཨོ་དེ་རེད། ད་ད་ལྟ་ཆོས་རིག་ལས་ཁུངས་ཟེར་དེ་ག་རེ་ཟེར་ན། ལས་ཁུངས་དེ་ད་ཅིག་ད་བཀའ་བློན་དེ་མཚམས་མཚམས་ད་མི་སྐྱ་དེ་འདྲ་ཕེབས་ཀྱི་ཡོད་རེད། མཚམས་མཚམས་དགེ་འདུན་པ་དེ་འདྲ་ཕེབས་ཀྱི་ཡོད་རེད། དེའི་ནང་གི་ལས་བྱེད་བྱིངས་ཚང་མ་ད་སྤྱིར་བཏང་ང་ཚོ་ལས་བྱེད་དེ་འདྲ་རེད་མ་གཏོགས་དེའི་ནང་རིགས་གཅིག་རྐང་འཛིན་དང་དེ་འདྲའི་མཁས་པ་དེ་འདྲ་དམིགས་བསལ་ཅན་ད་ཅིག་ད་ལྟའི་ད་ལྟ་ཆ་རྐྱེན་ཡོད་མ་རེད། ཡིན་ན་ད་འདི་གའི་ག་རེ་ཟེར་འཛིན་སྐྱོང་ལས་ཀ་བྱེད་མཁན་ད་ཅིག་དེ་འདྲ་ཡིན་དུས་སྒང་ལ་ཁོ་ཅིག་ཉིན་རེ་ཉིན་རེ་གི་ལས་ཀ་དང་ད་ག་ནང་བཞིན་ཅིག་ད་མི་གཞུང་གི་འཆར་གཞི་གཞིར་བཟུང་གི་ཕྱག་ལས་གནང་དགོས་དེ་ང་ཚོས་ཞུ་དགོས་རེད། བྱས་ཙང་འདི་རེད། ཨ་ནི་བཀའ་བློན་ཅིག་གིས་དབུ་ཁྲིད་པའི་ལས་ཁུངས་བྱེད་དུས་སྒང་བཀའ་བློན་མི་བྱེ་བྲག་བྱེད་དུས་སྒང་ལ་འདི་གི་ཅིག་ག་སོ་རེད། ད་ཅིག་མི་གི་ལྟ་ཕྱོགས་མཐོང་ཕྱོགས་ཐོག་ལ་ཅིག་ད་དྲང་པོ་གནང་གི་ཡོད་མེད་ཀྱི་ཡང་སེམས་ལ་དོགས་གཞི་ཆགས་ཡའི་གནས་སྟངས་བྱེད་དུས་སྒང་ལ་ཆོས་དོན་ལྷན་ཚོགས་ཟེར་དེ་ད་ལྟ་གི་ལྟ་གྲུབ་རབ་དེ་ག་རེ་རེད་ཟེར་ན། རྩ་བའི་ད་ལྟ་ང་ཚོ་སྤྱི་འཐུས་ནང་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ད་སྤྱི་འཐུས་སྐུ་ཚབ་ཡོད་རེད། དེ་རང་འཇགས་ཡོད་པའི་ཐོག་ལ་ཨ་ནི་ཆོས་དོན་ལྷན་ཚོགས་བྱས། ཆོས་དོན་ལྷན་ཚོགས་དེ་གི་གྲུབ་ཆ་ག་རེ་རེད་ཟེར་ན། ད་ལྟ་བྱས་སྤྱི་འཐུས་ཡིན་པ་ནང་བཞིན་བྱས་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་བླ་ཆེན་རྣམ་པའི་སྐུ་ཚབ་ཡོད་པ་བྱས། དེའི་སྒང་ལ་ཆོས་རིག་གི་བཀའ་བློན་ཚོགས་མི་བྱས། དེའི་རྗེས་ནས་དེའི་གི་གྲུབ་ཆའི་ཐོག་ནས་ད་ཅིག་ཆོས་རིག་ཆོས་དོན་གྱི་ད་ཅིག་དགོན་སྡེ་ཁག་དང་དེ་གའི་གི་ཆོས་དང་རིག་གཞུང་དེ་ག་ཚང་མ་ཅིག་ཡར་རྒྱས་བཏང་ཡས་ཀྱི་ཐོག་ལ་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས། ཆོས་ལུགས་རིས་མེད། ད་རིས་མེད་མ་ཆོས་ལུགས་རིས་མེད་ཞུ་ཡ་མ་ད་ཡིན་དུས་ཆོས་ལུགས་ཚང་མ་ཅིག་ག་ཚོད་གཅིག་གྱུར་གྱི་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡས་ཀྱི་འདུག་ཟེར་དགོངས་བཞེས་རེད། བྱས་ཙང་དེ་ད་ལྟ་རྡོ་རྗེ་ལགས་གསུངས་པ་བཞིན་དུ་མ་འོངས་པ་ང་ཚོ་དེ་འདྲས་ཀྱི་ཅིག་ལམ་སྟོན་རུ་དེ་བྱུང་བས་ན་ཡག་པོ་ཡོད་རེད་གསུངས་འདུག་ད་ལྟའི་ཆ་ལ་དེ་ཆོས་དོན་ལྷན་ཚོགས་ཚུགས་པ་དེ་ལ་ད་ང་ཚོ་སྐབས་སུ་བབ་པ་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ཞུ་ཡིན། ལགས་སོ། དེ་ནས་ད་བོད་ལ་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་གྱི་ཆོས་བརྒྱུད་ཆེན་པོ་ལྔ་ཡོད་པ་དེའི་ཁར་ད་ཐེངས་ཀྱི་ཚོགས་ཆེན་ཐོག་ཇོ་ནང་པ་ཆོས་བརྒྱུད་ཀྱི་ཐོབ་ཐང་སྤྲོད་དགོས་མིན་ཐད་གོང་ས་མཆོག་གིས་ཚོགས་ཞུགས་བླ་ཆེན་རྣམས་ལ་དགོངས་པ་ཟབ་མོ་བཞེས་དགོས་ཀྱི་འདུག་ཟེར་ཡང་བཀའ་སློབ་འདི་འདྲ་ཅིག་གནང་ཡོད་རེད། ད་ཇོ་ནང་གི་ཆོས་བརྒྱུད་འདི་ད་ད་ནི་ཉེ་ཆར་རང་ཡང་ད་ཇོ་ནང་ཁོ་རང་ཚོས་སྙན་ཞུ་ཅིག་འདུག་ང་ལ་ཡི་གེ་ཞིག་འདུག་བྱས་ནི་ད་དེ་རིང་བས་དེ་ཨེ་ནི་དེ་ཐག་གཅོད་དགོས་ཀྱི་ཡོད་ཟེར་ཅིག་རྩ་བ་ཆགས་ན་ངས་ནམ་རྒྱུན་ད་བཀའ་ཆོས་སྐོར་འདི་བཤད་བསྡད་ཀྱི་ཡོད་པ། དངོས་གནས་རང་ད་ཅིག་གང་ཟེར་ན་མ་ཟེར་ནས་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་ཉམས་ལེན་གང་ཐུབ་པ་ཡིན་ན་ཇོ་ནང་ལ། ཇོ་ནང་གི་ད་ལྟ་བར་དུ་བསྟན་པ་འཛིན་བཞིན་བསྡད་ཤག་དངོས་གནས་འདི་ བཀའ་དྲིན་རྗེས་སུ་དྲན་དགོས་ཅིག་རེད། ཞེ་དྲག་རེད་ཤག་ལྟ་བ་རང་སྟོང་དང་གཞན་སྟོང་ཟེར་དེ་ཡང་ཁོར་ཁོར་ཚད་མཐོ་བའི་སྒང་འགྲོ་བསྡད་ཀྱི་རེད། དེ་ཁྱད་པར་གང་ཡང་མི་འདུག་ནམ་རྒྱུན་ངས་རྟག་པར་བཤད་དེ་ང་དེ་བོ་ཤོར་དེ་ཡང་ང་སེམས་ལ་ཞུ་ཕན་གྱི་དེ་ཇོ་ནང་གི་བླ་སྒྲུབ་ཅིག་ནང་གི་ཚིག་ཅིག་རེད། སྒྱུ་མའི་རང་སྣང་ཇ་ནི་ནི། གཏད་མེད་རིག་པ་གསལ་ལ་ལ། བརྗོད་མེད་དབྱིངས་སུ་ཐལ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི་ཟེར་གྱི་འདུག་ཡག་པོ་འདུག་གས། དེ་དུ་བསམ་བློ་བཏང་བ་ཡིན་ན། ཕྱི་གཟུང་བ་གཏད་མེད་སྒྱུ་མ་ལྟ་བུ། ནང་འཛིན་པ་གཏད་མེད་ཡང་ག་ཚོད་རེད་ད་ཡང་སྒྱུ་མ་ལྟ་བུ་རེད། དེ་འདྲའི་ཅིག་བསམ་བློ་བཏང་ཡོང་དུས་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་གི་དམིགས་གཏད་བཤིག་ཡོང་དུས་ཙང་ནས་བརྗོད་མེད་དབྱིངས་སུ་ཐལ་ལ་ལ། དེའི་སྒང་ལ་བསྡད་པ་ཡིན་ན་སྤྲོས་པ་མཐའ་དག་ཉེ་བར་ཞི་ནས། དེའི་ངོ་ལ་ངེས་ངོ་ལ་སྤྲོས་པ་མཐའ་དག་ཉེ་བར་ཞི་ནས་སེམས་ལ་དཔེ་ཅིག་བརྟན་ཆ་མེད་འགྲོ་བསྡད་ཡ་ཅིག་ངས་རྫོགས་རིམ་གྱི་རྟོགས་པ་མཐོན་པོའི་བདེ་བ་ཆེན་པོ་ག་ཡིན་ནའི་མེད་ནའི་ཁ་ཐུག་དེ། སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ། བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་བསྟེན་ཞེས་གསུངས་བཞག་དེ་ཏག་ཏག་འགྲོ་འདུག་ཡག་པོ་འདུག་རེད་བ། ངས་གཞན་སྟོང་རང་སྟོང་རང་སྟོང་གཞན་སྟོང་དེ་ཡོད་ས་བཞག་ཡིན་བཤད་ཀྱི་མི་འདུག་ངས་སོ་སོ་ཁ་སུ་དེ་ཁ་ཐུག་དེ་དངོས་གནས་རང་ཅིག་སེམས་ལ་ཕན་པ་ཅིག་དང་། སྒོ་གསུམ་ཞི་ཞིང་དུལ་བ་བྱུང་ན་དེ་འདུག་ག་ད་མགོ་ལོག་འཛམ་ཐང་དུ་ངས་ངོ་ཤེས་པའི་ཨ་མི་རི་ཀའི་མི་ཅིག་ཁོ་གནས་སྐོར་ལ་ཕྱིན་པ་ཡིན་ས། མགོ་ལོག་དུ་བ། དེ་བཀྲ་ཤིས་དང་དུ་བ་ལ་ཡ་དེ་འདྲས་ཀྱི་པའི་མཚམས་བསྡམས་ནས་ཡུན་རིང་པོ་བཞུགས་ཟེར་མཁན་དེ་འདྲས་གོ་ཡ་གི་མི་འདུག་མགོ་ལོག་འཛམ་ཐང་ཁུལ་ད་ཇོ་ནང་རེད། པའི་མཚམས་བཞུགས་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་ཞེ་པོ་ཅིག་ཡིད་འཕྲོག་སོང་ས། ཡག་པོ་འདུག་བ། བསམ་པའི་འདི་འདྲ་ཅིག་གི་སྤྱིར་མི་ག་རེ་ཨ་འདྲ། ག་ས། བཤད་པའི་ཀ་ཆེན་10་བྱས་ཨེ་ནི། སྒྲུབ་བརྒྱུད་ག་ཚོད། འདི་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད། ཕལ་ཆེར་ན་ཡོད་རེད་བ་ཇོ་ནང་བྱས་ཙང་ཀ་ས་དེ་འདྲ་ཡིན་དུས་འདི་ཁོ་གནད་འགག་ཞིག་འདུག་ངས་ཡང་འདི་བྱེད་འདི་མ་བྱེད་ཟེར་ང་བཤད་ཡག་གི་མེད་དེ། ཡིན་ནའི་ཁྱེད་རང་ཚོ་དེ་ཡང་ཅིག་དབྱིན་ཇི་གི་ནང་སོང་ནས་སི་རི་ཡེ་སི་ལི་དོན་གལ་ཆེན་པོ་བྱས་བྱས་དེ་ཡང་དགོངས་པ་བཞེས་པ་ཅིག་རེད་ཤག་དེ་གནད་འགག་ཞིག་འདུག་ང་རའི་ངོས་ནས་ཁོ་ཚོས་ང་ཡི་གེ་དེ་བྲིས་པ་རེད། ངས་འདི་བཤད་ཡོད་དོ་ཟེར་ངས་ཁོ་ཚོ་ལ་བཀའ་འགྲོ་གི་ཡིན། ཤེས་སོང་ང་། ཡང་ངས་ལབ་མི་འདུག་ཟེར་ལབ་ནས་ཆོ་མི་འདུག་ང་རའི་ཞྭ་མོ་ཕུད་ཀྱི་ཡིན། ག་རེ་བྱས་པ་ཅིག་ཁྱེད་རང་ཚོ་ཐག་བཅད་རྒྱུ་རེད། ལགས་སོ། དེ་ནས་དྲུང་ཆེ་ངག་དབང་ཆོས་གྲགས་ལགས། ད་ཐེངས་ཀྱི་ཆོས་ཚོགས་ཀྱི་ཚོགས་ཆེན་ཐོག་གི་གྲོས་གཞི་གཅིག་དེ་ད་ལྟ་རྒྱལ་བ་རིན་པོ་ཆེས་གོང་དུ་གསུངས་པ་ནང་བཞིན་བླ་ཆེན་རྣམ་པ་ཚོས་རྦད་དེ་དགོངས་པ་ཟབ་མོ་བཞེས་ནས་ཨ་ནི་ཇོ་ནང་པ་དེ་ཆོས་བརྒྱུད་ཀྱི་ཐོབ་ཐང་ཅིག་འབབ་ཀྱི་འདུག་འབབ་ཀྱི་མི་འདུག་དེ་ཅིག་དགོངས་པ་ཅིག་བཞེས་ན་ཡག་པོ་འདུག་ཟེར་དེ་འདྲ་གསུངས་སོང་། དེ་ནས་ད་ཐེངས་ཀྱི་ཚོགས་ཆེན་ཐོག་ཅིག་བླ་ཆེན་རྣམ་པ་ཚོས་ཇོ་ནང་པ་དེ་ཆོས་བརྒྱུད་ཀྱི་ཐོབ་ཐང་ཅིག་འབབ་འོས་པ་རེད་ཟེར་ཐག་བཅད་སོང་། འབབ་འོས་པ་མ་རེད་ཟེར་ཐག་བཅད་སོང་། གལ་སྲིད་ཇོ་ནང་པ་ཆོས་བརྒྱུད་ཀྱི་ཐོབ་ཐང་ཅིག་འབབ་འོས་པ་རེད་ཟེར་ཐག་བཅད་ཡོད་པ་ཡིན་ན། ད་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ཇོ་ནང་པའི་སྤྱི་འཐུས་ཡོང་གི་རེད་ཡོང་གི་མ་རེད། ད་རེས་འདི་ཆོས་ལྡན་ཆོས་ཚོགས་ཐོག་ལ་བཀའ་མོལ་བྱུང་བའི་ནང་ལ། ཇོ་ནང་གི་ཆོས་འབྱུང་སྐོར་ལ་སྔོན་མ་ཉམས་ཞིབ་བྱེད་དགོས་ཡ་ཅིག་རྩ་བའི་སྒྲིག་གཞི་ནང་འདུག་སེ་གསལ་ཡོད་རེད། ཡིན་ན་ད་དེ་ཡོང་བ་བྱེད་པ་ལ་གཅིག་ནས་ཨ་ནི་ཡ་དེ་བཀའ་བརྒྱུད་ཀྱི་སྐུ་ཚབ་གཏོང་མ་ཐུབ་པའི་གི་རྒྱུ་མཚན་ལ་བརྟེན་པས་ད་ལྟ་ཉམས་ཞིབ་ཚོགས་ཆུང་ཚུགས་མ་ཐུབ་བྱས། གཉིས་ནས་རྒྱལ་བ་ཇོ་ནང་པ་ནི་ལྟ་གྲུབ་དང་ཆོས་བརྒྱུད་ཀྱི་ཆ་ནས་རང་རྐང་ཚུགས་པ་ཞིག་ཡིན་པ་ཆོས་ཐོག་འདི་ནས་ངོས་འཛིན་བྱུང་བར་བརྟེན། ཞིབ་འཇུག་ཚོགས་ཆུང་དགོས་གལ་མ་མཆིས། འོན་ཀྱང་ཇོ་ནང་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོབ་ཐང་གནང་མིན་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་ཡིན་པ་ལས་ཆོས་ཚོགས་འདིར་འབྲེལ་བ་མེད་པ་ངོས་འཛིན་བྱུང་ཟེར་ཏེ་ད་འདུག་ཟེར་ཏེ་ནི་གནང་ཡོད་རེད་ལགས། ད་དེ་ཟེར་དུས་ད་བླ་ཆེན་གྱི་ཐོག་ནས་ཅིག་ཇོ་ནང་ཆོས་བརྒྱུད་འདི་སྤྱི་འཐུས་དགོས་མི་དགོས་དེ་སྤྱི་འཐུས་ལྷན་ཁང་གིས་ཐག་བཅད་དགོས་ཀྱི་རེད་ཟེར། ད་དུས་སུ་ཐག་བཅད་ཡ་རེད་བ། ལགས་རེད་ལགས་རེད་ལགས་རེད་ལགས་རེད། ཨ་ནི་ད་ལྟ་ཁྱེད་རང་གིས་ད་གོང་དུ་ཅིག་ད་ཐེངས་བཀའ་བརྒྱུད་པའི་འཐུས་མི་དེ་ཕེབས་མ་ཐུབ་པ་རེད་ཟེར་དུས། ཨ་ནི་བཀའ་བརྒྱུད་པའི་བླ་མ་མང་པོ་ཅིག་འདུག་ག་ཅིག་ཀརྨ་པ་རིན་པོ་ཆེ་ཅིག་སྟག་ལུང་མ་སྤྲུལ་རིན་པོ་ཆེ་ཅིག་དེ་མིན་པའི་ཅིག་བླ་མ་ཁ་ཤས་ཅིག་ཕེབས་ཡོད་ས་རེད། ཅིག་བཀའ་བརྒྱུད་པ་རྙིང་མ་དང་ད་དགེ་ལུགས་ས་སྐྱ་དེ་ག་ནང་བཞིན་གྱི་ཅིག་ཁོང་ཚོ་ཐུན་མོང་གི་ཅིག་དབུ་ཁྲིད་ཅིག་འདེམས་ཐོན་བྱེད་ཐུབ་ཀྱི་མེད་པ་འདི་འགག་རྩ་ར་མ་སོང་ན་དེ་ག་པར་ཐུག་བསྡད་ཀྱི་ཡོད་རེད། འདི་ད་ལྟ་ང་ཚོའི་གི་གྲོས་ཆོད་ནང་ལ་བཀའ་བརྒྱུད་སྤྱི་ལ་ཁྱབ་པའི་བཀའ་བརྒྱུད་ཀྱི་དབུ་ཁྲིད་ཅིག་ཕེབས་ཐུབ་ཡོད་མ་རེད་ཟེར་མ་གཏོགས། ད་དེ་ཅིག་གཞན་པའི་གི་གནས་ཚུལ་ད་ཁོ་ཆོས་བརྒྱུད་ཆེན་པོ་བཀའ་ཟུར་ད་མི་བཀའ་བརྒྱུད་ནང་ལ་ནང་ཚན་མང་པོ་ཡོད་རེད། ཅེས་ད་ལྟ་འདི་གས་དེ་གཙོ་བོ་ཅིག་སྤྱི་ལ་ཁྱབ་པའི་དབུ་ཁྲིད་ཅིག་ད་དགོས་ཀྱི་ཡོད་པ་དེའི་གི་རྒྱུ་མཚན་ཆ་ནས་ད་འདི་ད་ལྟ་འདི་བསྐོ་ཐུབ་མེད་པ་ཡིན་དུས་གང་ལ་ཨ་ནི་ད་ལྟ་ཆོས་ཚོགས་ཀྱི་ཇོ་ནང་པའི་གི་ད་ཅིག་ཉམས་ཞིབ་ཚོགས་ཆུང་ཚུགས་མ་ཐུབ་རེད། ད་ཡིན་ན་ད་ལྟ་པའི་ཆོས་ཚོགས་ཀྱི་ཐོག་ནས་མ་གི་གྲོས་ཆོད་བཞག་པའི་ནང་ལ་བྱས་ན་ད་འདི་དགོས་ཀྱི་མི་འདུག་ཇོ་ནང་པ་དེ་ཨ་ནི་པའི་ཆོས་ག་ཟེར་ཆོས་བརྒྱུད་ ལྟ་གྲུབ་རང་རྐྱ་ཐུབ་པ་རེད་ཤག་བྱས་ཙང་དེ་ཉམས་ཞིབ་དགོས་ཀྱི་མི་འདུག་ད་དེ་ཚོགས་ཆུང་དུ་བཙུགས་དགོས་ཀྱི་ཡོད་མ་རེད། དགོས་ཀྱི་མི་འདུག་གསུངས་པ་རེད། ཡིན་ན་ཡང་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རག་དང་མ་རག་ག་ཚོད་ཅིག་ཐོབ་ཐང་སྤྲད་མ་སྤྲད་ཟེར་དེ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་རེད་མ་གཏོགས་དེ་ཆོས་ཚོགས་དང་འབྲེལ་བ་མི་འདུག་ཟེར་ཐུགས་ཐག་བཅད་སྟངས་འདུག་སེ་རེད། ལགས་སོ། དེ་ནས་ཡང་བླ་ཆེན་རྣམ་པའི་ཚོགས་ཆེན་ཐོག་ཏུ་གོང་ས་མཆོག་གིས་སྔོན་ཆད་བོད་ལ་ཡོད་པའི་དུས་ཚོད་དང་མི་འདྲ་བར་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་ཆོས་བརྒྱུད་ཁག་གི་མཐུན་སྒྲིལ་དང་དེ་ནས་འབྲེལ་བ་དང་ཧ་ཅང་ཡག་རུ་ཕྱིན་ཡོད་རེད། ད་དུང་ཡིན་ན་ཅིག་བླ་སྤྲུལ་རྣམ་པ་ཚོས་རང་གི་ཆོས་བརྒྱུད་གཅིག་པུ་མ་ཡིན་པར་ཆོས་བརྒྱུད་གཞན་གྱི་གཞུང་ལུགས་ལ་ཐོས་བསམ་དང་སློབ་གཉེར་གནང་ནས་ཅིག་ཆོས་བརྒྱུད་ཁག་གི་འབྲེལ་བ་དང་མཐུན་སྒྲིལ་དེ་ཡར་རྒྱས་གཏོང་རྒྱུ་དེ་ག་རེ་ཟེར་དེ་ལེགས་སྐྱེས་འབུལ་ཐུབ་པའི་འབད་བརྩོན་གནང་དགོས་ཀྱི་རེད་ཟེར་དེ་འདྲ་ཡང་གསུང་འཕྲིན་དེ་འདྲ་ཅིག་གནང་ཡོད་རེད། མཐུན་སྒྲིལ་ཟེར་དེ་དཔེར་ན་ང་རའི་ཉམས་མྱོང་དེ་ཐོག་ནས་བཤད་པ་ཡིན་ན། མཐུན་སྒྲིལ་ངོ་ཐོག་དེ་རྙིང་མའི་བླ་མ་བཀའ་དྲིན་ཆེ་ཙམ་ནས་བཀའ་ཆོས་ཞུས། ང་རས་སྒོམ་བསམ་བཏང་དཔེ་ཆ་ཀློག་ཨེ་ནི་ས་སྐྱ་བཀའ་བརྒྱུད་འདུག་བྱས་ནས་སོ་སོས་དེ་མོས་གུས་ཐོག་ནས་དབང་ལུང་ཁྲིད་ཞུས་བྱས་ཡོང་དུས་ཙང་ནས་ཡོད་སེམས་ནང་ལ་ཡ་རང་བཞིན་གྱིས་སེམས་ཐག་ཉེ་པོ་ཅིག་བྱས་དེ་འདྲ་ཡིན་དུས་ནམ་རྒྱུན་ངས་དེ་འབོད་སྐུལ་བྱས་བསྡད་ཀྱི་ཡོད་རེད། ཅིག་དགེ་ལུགས་བླ་མ་དགེ་བཤེས་ཚོ་ནང་ལ་ཡིན་པ་ཡིན་ནའི་ཅིག་སྔ་འགྱུར་རྙིང་མ་རེད། ཅིག་དེ་འདྲའི་གི་ཡང་གཞུང་དེ་འདྲའི་གཟིགས། ཡང་དེ་འདྲའི་གི་ཅིག་ག་སོགས་རེད། དབང་ལུང་དེ་འདྲ་བྱུང་བ་ཡིན་ནའི་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ཀྱི་ནང་ནས་ཆ་བཞག་ནས་དེ་དེ་བཞིན་བྱས་བྱས། རྙིང་མ་བཀའ་བརྒྱུད་ས་སྐྱ་དེ་ཚོའི་ཐོག་ནས་ཡིན་ནའི་དེ་དེ་བཞིན་བྱས་བྱས་ཡང་གསར་མའི་གཞུང་དགེ་ལུགས་གཞུང་དེ་འདྲའི་ཡང་གཟིགས། ལགས་སོ། དེ་ནས་དྲུང་ཆེ་ངག་དབང་ཆོས་གྲགས་ལགས། ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་རྒྱལ་བ་རིན་པོ་ཆེ་གིས་བླ་ཆེན་རྣམ་པ་ཚོ་བཀའ་སློབ་གནང་བའི་གཅིག་དེ་ཅིག་ད་ནུབ་ཕྱོགས་ཡུལ་གྲུ་ཁག་ཡིན་ན་རེད། ཅིག་ད་ཕྱི་ལོགས་ཀྱི་ཆོས་ཚོགས་ཁག་གི་ནང་ན་ཅིག་གྲྭ་པ་ཡིན་ན་རེད། ཨ་ནེ་ཡིན་ན་རེད། དེ་འདྲ་ཅིག་སྡོམ་པ་གཙང་མ་ཡོད་མེད་རེད། དེ་འདྲ་གི་མང་པོ་ཅིག་ཡོང་གི་འདུག་དེ་ཚོ་ལ་ཆོས་བརྒྱུད་ཁག་གི་བླ་ཆེན་སོ་སོ་གི་ཅིག་དགོངས་པ་བཞེས་ནས་དེ་ཚོ་བས་དེ་ཅིག་ད་འདུལ་བའི་ཁྲིམས་དེ་ཡག་པོ་ཅིག་སྲུང་ཐུབ་པ་ཅིག་གནང་དགོས་ཀྱི་འདུག་ཟེར་དེ་འདྲ་གསུངས་སོང་ལ། ད་ག་ནང་བཞིན་གྱི་ཅིག་བོད་ནང་ལོགས་ཡིན་ན་དེང་སང་ད་སྐད་ཆ་མང་པོ་ཅིག་གོ་བས། བླ་མ་རྫུན་མ་ཐོན་གྱི་འདུག་གྲྭ་པ་རྫུན་མ་ཐོན་གྱི་འདུག་ད་དེ་ཚོ་མི་མང་མགོ་སྐོར་གཡོག་གི་འདུག་ད་བས་དེ་ད་པེ་ཤ་རྐྱང་རྐྱང་མ་གཏོགས་བསམ་གྱི་མི་འདུག་ཟེར་དེ་འདྲ་སྐད་ཆ་མང་པོ་ཅིག་ཡོད་རེད། ཅིག་ད་བླ་མ་རྫུན་མ་དང་དེ་ནས་གྲྭ་པ་རྫུན་མ་དང་ཨ་ནེ་རྫུན་མ་དེ་འདྲ་མང་པོ་ཅིག་ཐོན་ནས་ད་བོད་ཕྱི་ནང་གཉིས་ཆ་ག་ས་ག་ན་ད་ཆོས་ཚོགས་ཁག་ར་དེ་བ་ཅིག་མི་མང་མགོ་སྐོར་བཏང་གི་ཡོད་པའི་ཅིག་སྐྱོན་མང་པོ་ཅིག་ཡོང་གི་ཡོད་པ་འདི་ཚོ་ལ་ཅིག་བླ་ཆེན་རྣམ་པ་གི་ད་ཐེངས་ཀྱི་ཚོགས་ཆེན་ཐོག་ཅིག་འདི་འདྲ་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་ཅིག་གྲོས་བསྡུར་བྱས་ཡོད་ན་མེད་ན། ཅིག་གལ་སྲིད་གྲོས་བསྡུར་འདྲ་ཅིག་བྱས་ཡོད་པ་ཡོད་ན་ཅིག་མ་འོངས་པ་ག་འདྲ་ག་འདྲ་བྱེད་རྩིས་བྱས་སོང་། ཨོ། དེའི་ཐོག་ལ་ད་ལྟ་གསལ་པོ་ཞེ་དྲག་བྱུང་སོང་། ཨ་ནི་ཆོས་བརྒྱུད་བླ་ཆེན་ཁག་གིས་དེའི་དོན་ཚན་འདིའི་ཐོག་ལ་དཔེ་ཐུགས་ཁུར་ཆེན་པོ་ནས་བཀའ་བསྡུར་ལྷུག་པོ་གནང་རེད། ལྷུག་པོ་གནང་བའི་ཐོག་ནས་དེའི་ནང་ད་ལྟ་བོད་སྐད་དུ་མ་གྲོས་ཆོད་ནང་ལ་ག་རེ་འཁོད་ཡོད་ཟེར་ན། གཙོ་བོ་གཅིག་ད་དགོན་སྡེ་ཁག་སོ་སོ་གི་ད་མཁན་པོ་དང་ལས་སྣེ་བསྐོ་བཞག་གནང་དགོས་ཡ་དེ་གའི་དེ་ཚོ་དཔེ་འདུལ་ཁྲིམས་གཙང་མ་དང་ཨ་ནི་ཅིག་ལྟ་བ་ཀུན་སྤྱོད་གང་ཅིའི་ཐོག་ནས་ཡང་དག་པ། ལྷག་པར་དུ་ཨ་ནི་ཆོས་སྡེ་ཁག་སོ་སོ་གི་ཕྱི་རྒྱལ་ཁག་ལ་དེ་སོ་སོའི་གི་ད་ཅིག་དགོན་པ་གྲྭ་ཚང་དང་དེ་འདྲས་ཡོད་པ་དེ་འདྲས་ཀྱི་ཆོས་སྡེ་ཡོད་པ་དེ་འདྲས་ལ་ཅིག་ད་མི་བཏང་དུས་གང་ལ་དེ་དུས་ནས་དཔེ་དྲང་བདེན་ཅན་བཏང་དགོས་ཡ། འདུལ་བ་དང་དེ་འདྲའི་ཐོག་ལ་དཔེ་སྤྱོད་པ་ཡག་པོ་ཡོད་མཁན་ལྟ་བ་ཡག་པོ་ཡོད་མཁན་དེ་དེ་འདྲས་བཏང་དགོས། བདམས་ནས་བཏང་དགོས་ཡ་དེ། ད་དེ་འདྲས་མར་བབས་བྱས་དེ་ནས་ཅིག་ཡང་ཅིག་ཆོས་སྡེ་སོ་སོའི་ནང་ལ་དེ་འདྲས་ཀྱི་འདུལ་ཁྲིམས་མ་སྲུང་མཁན་དང་གནད་དོན་ག་ཚོད་ཅིག་ད་མ་ལེགས་པའི་ཆ་དེ་འདྲས་བྱུང་བ་ཡིན་པ་ཡིན་ན་ཆོས་བརྒྱུད་སོ་སོའི་གི་ཨ་ནི་དེ་འགན་འཁྱེར་བྱས་ནས་དེ་གས་ལ་བོད་སྐད་ད་བཀག་སྡོམ་གནང་ཡ་དང་། ཨ་ནི་དེའི་ཐོག་ལ་ཅིག་ཚུལ་ཁྲིམས་ཡག་པོ་སྲུང་དགོས་ཡ་གི་ཐོག་ལ་ཁོང་སོ་སོའི་གི་སློབ་སྟོན་དང་དམ་འཛིན་གནང་དགོས་ཡ་གི་འདུག་ཟེར་གྲོས་ཆོད་བྱུང་ཡོད་རེད་ཞུ་བ་ཡིན། ད་ག་ནང་བཞིན་གྱི་ད་ཐེངས་ཀྱི་ཡང་ཅིག་ཚོགས་ཆེན་གྱི་ཐོག་གི་སྔ་མ་གྲོས་ཆོད་བཞག་པ་ནང་གྲོས་གཞི་གི་ནང་བཏོན་པ་ནང་བཞིན་གྱི་དོན་དག་གཅིག་དེ། ད་ཅིག་དགོན་སྡེ་ཁག་དང་དེ་འདྲ་མང་པོ་ཅིག་གི་གྲྭ་བཙུན་གྱི་ཁྲིམས་དེ་ཡག་པོ་ཅིག་སྲུང་ཐུབ་ཀྱི་མི་འདུག་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་ཐུབ་ཀྱི་མི་འདུག་ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་པ་དེ་ལ་བརྟེན་ནས་ཅིག་བསླབ་པ་སློབ་གཉེར་ནང་འཐུས་ཤོར་མང་པོ་ཅིག་འགྲོ་གི་འདུག་འདིའི་ཐོག་ཅིག་ད་ང་ཚོ་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཟེར་གྲོས་ཆོད་ནང་དེ་འདྲ་གྲོས་གཞི་ནང་དེ་འདྲ་འདྲ་ཅིག་ཐོན་སོང་། དེའི་ཐོག་དམིགས་བསལ་ང་ཚོ་ཅིག་ད་མ་འོངས་པ་སྲིད་ཇུས་དང་དེ་ནས་ཅིག་འཆར་གཞི་ཡིན་ན་རེད། གྲྭ་བཙུན་གྱི་འདུལ་ཁྲིམས་དེ་ཡག་རུ་བཏང་ཡ་ལ་ཅིག་འདི་འདྲ་འདྲ་ཅིག་ལག་ལེན་བསྟར་གྱི་ཡོད་ཟེར་བསྟར་གྱི་ཡིན་ཟེར་ཅིག་གྲོས་ཆོད་འདྲ་དེ་འདྲ་བཞག་ཡོད་རེད་ཡོད་མ་རེད། དེ་འདྲའི་གི་དམིགས་བསལ་གྲོས་ཆོད་དེ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ཅིག་ ཆོས་ཐོག་ཉི་མ་དང་པོ་ཚོགས་དུས་སྐབས་ལ་ཨ་ནི་དབུ་ཁྲིད་བླ་ཆེན་རྣམ་པ་སོ་སོ་སོའི་གི་ཁོངས་གཏོགས་ཀྱི་ད་ཆོས་སྡེ་ཁག་སོ་སོ་ཅིག་འཛིན་སྐྱོང་གནང་སྟངས་དང་ད་ག་ནང་བཞིན་ཅིག་སློབ་གཉེར་གནང་སྟངས་དེ་གའི་ཆ་ཚང་ཅིག་མར་ཅིག་གསལ་བཤད་གནང་སོང་། བླ་ཆེན་སོ་སོ་སོས། བྱེད་དུས་ང་དེ་གའི་ནང་ལ་ཚང་མས་ཀྱི་ཅིག་ད་སོ་སོའི་ཁོངས་གཏོགས་ལ་ཅིག་དེ་གའི་འདུལ་ཁྲིམས་དང་དེ་གསུང་ཆོས་དེའི་ཐོག་ལ་ཐུགས་སྣང་གནང་གི་ཡོད་པ་དང་ཨ་ནི་རིམ་པས་ཀྱི་ཡར་རྒྱས་འགྲོ་གི་ཡོད་པ་དང་བཏང་གི་ཡོད་པ་དེ་གའི་འདི་མར་གསལ་བཤད་གནང་སོང་མ་གཏོགས་ད་ལྟ་དེ་གྲོས་ཆོད་དེ་འདྲ་དམིགས་བསལ་གྱི་བྱུང་ཡོད་མ་རེད། ལགས་སོ། དེ་རིང་ང་ཚོ་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་གྱི་གྲོས་གཞི་དང་དེ་ནས་དེ་འདྲ་གི་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་ཚུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་སོ་སོ་གི་བསམ་ཚུལ་ཡང་དྲི་བ་ཡིན་ན་ཐུང་ཙམ་གསལ་བོ་ཅིག་བརྗོད་གཞི་འབྲེལ་བ་ཡོད་པ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་ཁ་པར་བཏང་གི་འདུག་ཚེ་རིང་ལགས་ཁྱེད་རང་གི་ཁ་པར་ཐོན་ཡོད། ལགས་སོ། ངས་འདི་དྲི་བ་ཅིག་མེད། ངས་འདི་འདྲ་འབོད་སྐུལ་ཞིག་བྱས་ཡིན། གང་ཡིན་ཟེར་ན་ཁ་སང་ང་ཚོ་གཟའ་ཟླ་བ་གི་ཉིན་ན་འདི་བོད་ནང་གི་གནས་ཚུལ་དེ་ཐོན་ནས་ང་ཚོ་འདི་ལྷོ་ཕྱོགས་མོན་གྷོ་ཁྲི་ལ་དེ་ཉིན་ཀར་གདུང་སེམས་མཉམ་སྐྱེད་ཆེད་དུ་མར་མེ་ཁྲོམ་སྐོར་མ་བྱས་པ་བཅས་གཞས་ཞབས་བྲོ་འདྲ་བོ་དེ་འདྲའི་འཁྲབ་སོང་། འདི་ལ་བློ་ཕམ་དེ་ཡོད་ཟེར་ན་མ་འོངས་པ་བོད་ནང་ལ་ཛ་དྲག་འདི་འདྲའི་བྱུང་ན་ས་ཆ་འདི་ནས་སྐུ་མཁྱེན་དེ་འདྲའི་མ་བྱེད་རོགས་གནང་ཟེར་འབོད་སྐུལ་ཅིག་བྱས་གཅིག་ཡིན། ཨ་ནི་དྲི་བ་དེ་ལ་ལྟ་ན་དེ། ཆོས་རིག་དྲུང་ཆེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐེངས་ཇོ་ནང་གི་ཆོས་བརྒྱུད་དུ་བཀའ་སློབ་མ་གནང་བར་དུ་ཆོས་དོན་ལྷན་ཚོགས་དང་ཡིན་ན་ཆོས་རིག་ལས་ཁུངས་ཀྱི་ཇོ་ནང་གི་ཆེད་དུ་འདི་ཅིག་བགྲོ་གླེང་མི་བྱེད་ཡ་དགོས་པ་རྒྱུ་མཚན་དང་གནད་འགག་དེ་ག་རེ་ཐུག་རེད་ལབ་ཡས་དེ་དྲི་བ་ཞིག་ཡིན། ལགས་སོ། དྲུང་ཆེ་ངག་དབང་ཆོས་གྲགས་ལགས་དེ་ལན་ཐུང་ཙམ་ཅིག་གསུང་རོགས་གནང་། དྲི་བ་དེ་གསལ་པོ་གོ་མ་སོང་། ད་ལྟ་རྒྱལ་བ་རིན་པོ་ཆེའི་བཀའ་མ་གནང་བར་དུ་ཆོས་རིག་ལྷན་ཁང་ཡིན་ན་རེད། ཆོས་དོན་ལྷན་ཚོགས་ཡིན་ན་རེད། དེ་གི་ཅིག་ཇོ་ནང་གི་སྐོར་གྲོས་བསྡུར་རྩ་བ་ནས་མ་བྱས་པ་དེ་ག་རྒྱུ་མཚན་ག་པར་ཐུག་པ་རེད་ཟེར། ད་དེ་ཁོ་རང་གིས་མ་མཁྱེན་པ་རེད། དེ་གྲོས་བསྡུར་རྩ་བ་ཉིད་ནས་མ་བྱས་པ་དེ་འདྲ་ཅི་ཡང་མ་རེད། ཆོས་དོན་ལྷན་ཚོགས་ཀྱིས་དཔེར་ན་ཆ་བཞག་ན་དེ་ད་ལྟ་ག་ཚོད་རེད། གྲུབ་ཆ་དེ་ཚང་ཡས་ཆེད་དུ་ཆོས་དོན་ལྷན་ཚོགས་ཀྱི་ཆོས་རིག་ལས་ཁུངས་ཐོག་ནས་བཀའ་བརྒྱུད་སྤྱི་འཐུས་གོང་མ་ཁག་ལ་འབྲེལ་མཐུད་ཐེངས་བརྒྱད་ཞུས་ཡོད་རེད། ཐེངས་བརྒྱད་ཞུས་ནས་བར་དུ་འདི་ག་ཚོད་རེད་ག་མ་བྱུང་བྱས་ཏེ་དེའི་གཞུག་གུ་ལ་ཨ་ནི་ཅིག་བཀའ་བརྒྱུད་ཀྱི་འདི་ག་ཚང་མ་དམིགས་བསལ་གྱི་ཚོགས་ཆེན་བསྐོང་གནང་ནས་དེའི་ཐོག་ལ་ཚོགས་ཆེན་ནང་ལ་ག་ཚོད་གྲོས་ཆོད་བྱུང་དེ་འདྲ་རེད་མ་གཏོགས་པའི་དེ་ག་རྩ་བ་ཉིད་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་མ་བྱས་པ་དེ་འདྲ་མ་རེད། ཡིན་ན་ད་ལྟ་བཀའ་གནང་བྱས་དེ་མིན་ཆོས་ཚོགས་ཀྱི་ཐོག་ནས་ཨ་ནི་གྲོས་ཆོད་གསར་པ་གཏན་འབེབས་བྱུང་ཡོད་རེད། བྱས་ཙང་དེ་རེད་མ་གཏོགས་ད་ཡང་དེ་འདྲའི་གི་ང་ཚོས་དོ་སྣང་མ་བྱས་པ་དང་སྣང་མེད་བཞག་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་གི་བརྗོད་གཞི་གཞན་པ་ཅིག་དགེ་སློང་མའི་དེ་སྡོམ་པ་དེ་སླར་གསོ་བྱེད་ཐུབ་མི་ཐུབ་ད་དེ་ད་གནས་ཚུལ་གསར་བ་ད་མ་རེད། ཅིག་ཆོས་ཚོགས་ཐེངས་དང་པོའི་སྐབས་ནས་འདི་བྱུང་ཡོད་རེད། ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་ཅིག་བོད་ལ་དགེ་སློང་མའི་སྡོམ་རྒྱུན་དེ་སླར་གསོ་བྱེད་ཡ་འདི་ཅིག་གྲོས་ཆོད་ག་རེ་ར་ཅིག་ཐག་གཅོད་ག་རེ་ར་ཅིག་གནང་ཡོད་རེད། དགེ་སློང་མའི་གི་སྡོམ་རྒྱུན་གྱི་སྐོར་ལ་ད་དེ་ཆོས་ལུགས་སོ་སོ་སོའི་གི་བཞེད་སྲོལ་མ་འདྲ་མ་འདྲ་དེ་འདྲ་འདུག་བྱས་ཙང་ད་དེ་དགེ་སློང་མའི་སྡོམ་རྒྱུན་དེ་ནང་ལ་ད་ལྟ་དེ་ང་རང་ཚོའི་གི་ཐོག་ནས་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་དེའི་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་དགེ་སློང་གི་སྡོམ་རྒྱུན་དེའི་སྐོར་ལ་ད་ལྟ་དགེ་སློང་སྡོམ་རྒྱུན་སྐོར་ལ་ཆོས་རིག་ལས་ཁུངས་ནས་ཉམས་ཞིབ་ཤུགས་ཆེན་པོ་གནང་ཡོད་རེད། ཕལ་ཆེར་ལོ་གསུམ་ཙམ་ཅིག་མི་དམིགས་བསལ་བཙུགས་བྱས་ཉམས་ཞིབ་གནང་། ཉམས་ཞིབ་གནང་མཁན་གྱི་ཨ་ནི་སྙན་ཐོ་འདུག་ཅེས་དེབ་བཏོན་ཡོད་རེད། བྱས་ཙང་དེའི་ནང་ལ་ཕ་གིར་གཞི་བཞག་པ་ཡིན་པ་ཡིན་ན། གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཨ་ནི་གྲུབ་མཐའི་ཐོག་ནས་མར་བཤད་པ་ཡིན་པ་ཡིན་ན། ཨ་ནི་དགེ་སློང་མའི་སྡོམ་རྒྱུན་འདི་མེད་པ་གཅིག་བྱས། དེ་མ་ཡིན་པའི་ཡང་ཅིག་ཆོས་ལུགས་གཞན་དག་གི་ཐོག་ནས་ད་ཅིག་ང་རང་ཚོ་བོད་པའི་གི་མ་ཡིན་པའི་གི་ནང་པའི་མ་ཡིན་ནང་པ་སུ་ཅིག་དེ། འདི་འདྲའི་གི་ཐོག་ནས་ཡང་རྩ་བའི་དགོངས་ཚུལ་གཅིག་ལ་ད་སྡོམ་རྒྱུན་ཡོད་རེད་ཅེས་གསུང་གི་ཡོད་རེད། ཡིན་ན་ཡང་སྡོམ་རྒྱུན་ཡོད་པ་དེ་ཡང་ཕ་གིའི་ཁུངས་འཕེར་པོ་དང་དག་ཐེར་འཕེར་བ་དེ་མེད་པ་ཡིན་དུས་སྒང་ལ་མདོ་དོན་སྙིང་པོ་དེ་ཨ་ནི་ད་ལྟ་གྲོས་ཆོད་ནང་ལ་ག་རེ་བཀའ་ཕེབས་ཡོད་རེད་ཟེར་ན། ད་འདིའི་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་འདུལ་བ་འཛིན་པའི་གི་མཁས་དབང་ཚོགས་ཆེན་ཚོགས་ཆུང་ཅིག་བཙུགས་བྱས་ཏེ་འདི་ད་དགེ་སློང་མའི་གི་སྡོམ་རྒྱུན་འདི་སླར་གསོ་བྱས་ཡོད་མེད་ཞིབ་འཇུག་མཐིལ་ཕྱིན་པ་བྱས་པའི་ཐོག་ནས་ཨ་ནི་འདི་བས་ཡོད་ན་ཡོད་པ་མེད་ན་མེད་པའི་སླར་གསོ་གནང་ཡ། ཡོད་ན་ཡོད་པ་མེད་ན་མེད་པའི་གི་ཨ་ནི་མར་གསལ་བསྒྲགས་མཐིལ་ཕྱིན་པ་གནང་དགོས་རེད་ཅེས་གྲོས་ཆོད་འདི་ཕེབས་ཡོད་རེད་ལགས་འོང་། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཁ་པར་ཡོད། བཀྲ་ཤིས་ལགས་ཁྱེད་རང་གི་དྲི་བ་ཡིན་ན་བསམ་ཚུལ་ཡིན་ན་གསུང་རོགས་གནང་། ལགས་ལགས་སོ། ངས་སྐུ་ངོ་དྲུང་ཆེ་ལགས་ལ་ཞུ་བ་ཡིན། སྤྱིར་བོད་མི་མང་གི་སྤྱི་འཐུས་དེ་ལ་ཡང་མང་ཚོགས་ཀྱི་སྤྱི་འཐུས་གཅིག་དང་ཆོས་ལུགས་ཀྱི་སྤྱི་འཐུས་ཁག་གཉིས་ཡོད་རེད། ཨ་ནི་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་དེ་ནི་ཆོས་ལུགས་སྤྱི་འཐུས་བཞེངས་མཁན་དེ་ཨ་ནི་ཅིག་མི་སྐྱ་གཅིག་གིས་བཞེངས་ཆོག་པ་ཅིག་དང་། ཨ་ནི་ཆོས་ལུགས་སྤྱི་འཐུས་འོས་བླུག་ཡ་དེ་ལ་ཡང་མི་སྐྱ་གཅིག་གིས་བླུག་མི་ཆོག་ཡ་གི་ལུགས་སྲོལ་ཅིག་འདུག་བྱས་ཙང་དེའི་ལུགས་སྲོལ་དེ་ག་འདྲས་བྱུང་ཡོད་མེད་དེ་ཐོག་ལ་ཡང་དཀའ་ངལ་སེལ་གནང་རོགས་གནང་ཞུ་བ་ཡིན། ལགས་སོ། ང་ཚོ་དེ་ལན་མ་བཏབ་གོང་ད་ལྟ་རྡོ་རྗེ་གླིང་གི་ཡང་ཚེ་རིང་ལགས་ཁ་པར་ཡོད། ཚེ་རིང་ལགས་ཁྱེད་རང་གི་དྲི་བ་དེ་གསུང་རོགས་གནང་། དེ་ནས་དྲི་བ་གཉིས་ཆ་མཉམ་དུ་ལན་སྐྱོན་རོགས་གནང་། རྡོ་རྗེ་གླིང་གི་ཚེ་རིང་ལགས། དེ་མེད་པ་ཡིན་ན་རྡ་རམ་ས་ལ་གདོང་ཅི་ལ། ལགས་སོ། རྡ་རམ་ས་ལ་རྡོ་རྗེ་ལགས་ཁ་པར་མཐུད་ཡོད། ལགས་སོ། ཁ་པར་དེ་མེད་པ་འདྲ་ཨ་ནི་ཁོ། ཧེ་ལོ། རྡ་རམ་ས་ལ་ཡིན་རྡོ་རྗེ་ཡིན་ལགས། ལགས་སོ། ད་ལྟ་ང་རང་ཚོ་གི་ནི། ཆོས་རིག་ལས་ཁུངས་ལ་ད་ལྟ་ཆོས་རིག་དྲུང་ཆེ་ལགས་ལ་བཀའ་འདྲི་ཞུ་ཡ་ཞིག་ལ་ཨ་ནི་ད་ལྟ་རྡ་རམ་ས་གི་གྲྭ་ཚང་ཁག་ཅིག་ལ་ཡང་ཨ་ནི་ཅིག་སྒེར་ལ་བཏགས་པའི་བཟོ་འདྲ་ཞིག་མ་གཏོགས་ཨ་ནི་གྲྭ་ཚང་ལ་ཡང་མ་བཏགས་པའི་བཟོ་འདྲ་ཉེ་ཆར་མང་པོ་ཚགས་པར་སྒང་དང་རེད། ཁ་སང་ཡི་གེ་རྒྱག་ཡ་རེད། གང་ཟག་ཅིག་ལ་ཡང་ཁྱབ་བསྡད་ཡ་དེ་ནི་མང་པོ་ཞིག་འདུག་མི་མང་ནང་ལ་ཡང་ལབ་གླེང་དེ་རིགས་མང་པོ་ཡོང་གི་འདུག་འདི་ཆོས་རིག་ལས་ཁུངས་ཀྱི་ལྟ་རྟོག་དང་ཨ་ནི་གཟིགས་སྟངས་ག་འདྲ་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ། དྲུང་ཆེ་ངག་དབང་ཆོས་གྲགས་ལགས་གོང་གི་དྲི་བ་གཉིས་ཆ་དེ་ལན་མདོར་བསྡུས་ཅིག་གསུང་རོགས་གནང་། དྲི་བ་དང་པོ་དེ་ད་ལྟ་ཅིག་འོས་བླུག་ཡའི་སྐོར་ཞིག་འདུག་ཨ་ནི་གྲྭ་པ་ལ་འོས་དང་ད་མི་སྐྱ་ཚོ་འོས་ཟེར་ཡ་དེ་འདི་ད་ལྟ་དེ་ཁོང་དྲི་བ་གནང་མཁན་གྱི་དགོངས་པ་བཞེས་དགོས་ཅིག་ལ་འདི་ཆོས་རིག་ལས་ཁུངས་ཀྱི་འོས་བསྡུ་ལས་ཁུངས་དང་འབྲེལ་བ་གང་ཡང་ཡོད་མ་རེད། འདི་ཆ་ཚང་འོས་བསྡུ་ལས་ཁུངས་ཀྱི་ག་ཚོད་ཅིག་དེ་རེད། ཐུགས་འགན་རེད། བྱས་ཙང་དེ་ངས་དམིགས་བསལ་འདི་ལས་ལྷག་ཞུ་ཡ་གང་ཡང་མེད། རྗེས་མ་བཀའ་འདྲི་གནང་མཁན་དེ་ག་རེ་གསུངས་པ་དེ་ངས་གོ་མ་སོང་དགོངས་དག་ད་དེ་ངས་གསལ་པོ་ཅིག་གོ་མ་སོང་དགོངས་དག་ཁ་པར་དེ་ཅིག་གསལ་པོ་ཅིག་བྱུང་མ་སོང་། དེ་ནི་ད་ཁ་པར་མེད་པ་ཡིན་ན་ཡང་ད་ཐེངས་ཀྱི་ཆོས་ཚོགས་ཀྱི་ཐོག་གི་ཅིག་གྲོས་གཞི་གཞན་པ་ཅིག་ད་ལྟ་བར་དུ་ཅིག་ད་དགོན་སྡེ་ཁག་ར་དེ་ན་དགེ་བཤེས་ལྷ་རམས་པ་དང་དེ་ནས་ཟེར་ད་དགེ་བཤེས་རིགས་མི་འདྲ་གི་ད་སོ་སོ་བསླབ་པ་སློབ་གཉེར་དང་དེ་འདྲ་གི་ད་ལག་ཁྱེར་དེ་འདྲ་སྤྲོད་སྲོལ་ཡོད་རེད། ད་ནས་ཕྱིན་ཆད་ཅིག་ད་བཙུན་མ་གི་ནང་གི་སློབ་གཉེར་ཐོན་པ་དེ་ཚོ་དགེ་བཤེས་མ་ཟེར་དེ་གི་ཐོབ་ཐང་དེ་སྤྲོད་དགོས་ཀྱི་འདུག་ཟེར་དེ་འདྲ་གྲོས་བསྡུར་བྱུང་ཡོད། དེའི་ཐོག་ཐག་གཅོད་ག་རེ་བྱུང་ཡོད་རེད། དགེ་བཤེས་མ་བཞག་ཡ་དེའི་སྐོར་ལ་ཡང་ད་ལྟ་དེ་རེད། ཆོས་བརྒྱུད་སོ་སོ་སོའི་ཐོག་ནས་ཨ་ནི་དགེ་བཤེས་བཞག་ཡས་ཀྱི་དང་དེ་གས་ཀྱི་ད་ཅིག་ལག་ཁྱེར་ལེན་ཡས་ཀྱི་ལམ་ལུགས་མ་འདྲ་མ་འདྲ་ཡོད་བསྡད་པ་ཅིག་བྱས། ད་དེ་གས་དེ་ད་ཁུངས་སོ་སོས་འདུག་བྱས་ན་འགྲིག་གི་འདུག་དེ་བྱས་རོགས། ཡིན་ན་ཡང་ད་དེ་འདྲ་ད་རིས་མེད་དགེ་བཤེས་ཟེར་ཡས་ཅིག་དེ་ཨ་ནི་རིས་མེད་དགེ་བཤེས་ཟེར་ཡས་དེ་ལ་ཨ་ནི་ཅིག་ཕྱག་འཁྱེར་ག་འདྲ་ཕུལ་དང་མ་ཕུལ་རྩིས་གཞི་དེ་རྗེས་མ་དེའི་སྐོར་ལ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་རིས་མེད་དགེ་བཤེས་ཀྱི་ད་བཙུན་མ་ལ་རེད། ད་ཕྱག་འཁྱེར་ཕུལ་ཡས་དེའི་ཐོག་ལ་ཨ་ནི་ཉམས་ཞིབ་གནང་དགོས་འདུག་བྱས་ཙང་དེ་ཐུགས་ཐག་ག་ཚོད་གྲོས་ཆོད་འདུག་བྱུང་རེད་ཞུ་བ་ཡིན་ལགས། ལགས་སོ། དེ་ནི་ད་ང་ཚོ་རྡ་རམ་ས་ལ་ནས་དབང་རྒྱལ་ལགས་ཁ་པར་འདུག་དབང་རྒྱལ་ལགས་ཁྱེད་རང་གིས་དེ་གསུང་རོགས་གནང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ངའི་གི་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ཆོས་དོན་ད་ལྟ་དེ་ཇོ་ནང་གི་སྐོར་ལ་ཞིབ་འཇུག་ཚོགས་ཆུང་བཙུགས་མིན་དེའི་སྐོར་ལ་ད་རེས་ཆོས་ཚོགས་སྟེང་ལ་ཨ་ནི་ཡང་གྲོས་ཆོད་བཞག་ཡོད་རེད། ད་ཡིན་པ་ཡིན་ནའི་ཐོག་མར་ཞིབ་འཇུག་ཚོགས་ཆུང་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཨ་ནི་ཞིབ་འཇུག་ཚོགས་ཆུང་དེ་བཙུགས་དགོས་པ་འདུག་ཟེར་གི་གྲོས་ཆོད་གཏན་འབེབས་གཞིར་བཟུང་བཙུགས་པ་རེད་པས་ཟེར། ཨ་ནི་དེ་བཙུགས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཨ་ནི་ཞིབ་འཇུག་ཚོགས་ཆུང་དེ་ཕྱིར་བསྡུ་བྱེད་ཀྱི་རེད་ཡང་མིན་ན་མུ་མཐུད་བཙུགས་ཀྱི་རེད། གལ་སྲིད་ཆོས་ཚོགས་ཀྱི་དེ་གྲོས་ཆོད་གཞིར་བཟུང་བྱེད་ཀྱི་རེད་ཡང་མིན་ན་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གཞིར་བཟུང་བྱེད་ཀྱི་རེད། དེ་གཉིས་ག་འདི་ལ་ངོས་འཛིན་བྱེད་ཀྱི་རེད། ག་འདི་ལག་བསྟར་བྱེད་ཀྱི་རེད་ཞུ་བ་དེ་ཡིན། ལགས་སོ། དེ་ནས་ང་ཚོ་འདི་བྱས་ནས་ད་ལྟ་ཁ་ལི་ཧྥོར་ནི་ཡ་ནས་ཕུན་ཚོགས་ལགས་ཁ་པར་ཡོད། ཕུན་ཚོགས་ལགས་ཁྱེད་རང་གསུང་རོགས་གནང་། གྲོས་ཆོད་གཏན་འབེབས་གཞིར་བཟུང་བཙུགས་པ་རེད་པས་ཟེར། ཨ་ནི་དེ་བཙུགས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཨ་ནི་ཞིབ་འཇུག་ཚོགས་ཆུང་དེ་ཕྱིར་བསྡུ་བྱེད་ཀྱི་རེད་ཡང་མིན་ན་མུ་མཐུད་བཙུགས་ཀྱི་རེད། ཁ་ལི་ཧྥོར་ནི་ཡ་ཕུན་ཚོགས་ལགས། ངེད་ཀྱི་དེ་བསམ་ཚུལ་དེ་ཆོས་རིག་གི་བཀའ་བློན་པད་མ་ཆོས་འབྱོར་གྱིས་ཆོས་རིག་ལྷན་ཚོགས་ཀྱི་ད་ལྟ་བླ་ཆེན་ཁག་གི་ཚོགས་འདུ་ཚུགས་པའི་ཐོག་ལ་ཨ་ནི་བཀའ་བློན་གྱི་གསུང་བཤད་ཀྱི་ཐོག་ལ་ཨ་ནི་གནང་རྒྱུ་འདི་ལ་ཨ་ནི་ངས་མཐའ་གཅིག་ཏུ་ད་ག་རེ་ཞུ་དགོས་རེད། ངེད་ཀྱི་མཐའ་གཅིག་ཏུ་འདི་ཡོད་ཞུ་ཡ་ཡིན། བློ་ཕམ་ཡོད་ཞུ་ཡ་ཡིན། ཁོ་རང་གི་གསུང་བཤད་དེ་ཧ་ལས་པའི་ཐབས་སྐྱོ་བོ་ཞིག་གསུངས་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་གཅིག་གོང་དྲུང་ཆེ་གོང་གི་ལན་དེ་ཉིད་ཀྱི་དྲི་བ་དེ་ཉིད་ལན་རྒྱག་ཡ་དུས་ཚོད་དེ་བྱུང་མ་སོང་། ང་ཚོས་གོང་དུ་བཅར་འདྲི་བྱ་བོད་གཞུང་ཆོས་རིག་ལྷན་ཁང་གི་དྲུང་ཆེ་ངག་དབང་ཆོས་གྲགས་ལགས་རེད། དྲུང་ཆེ་ངག་དབང་ཆོས་གྲགས་ལགས་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་གོང་ས་མཆོག་གིས་གཞིས་བྱེས་གཉིས་ཀྱི་གངས་ཅན་པ་ཡོངས་དང་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྗེས་འབྲང་བ་ཚོ་བཀའ་སློབ་གལ་ཆེན་པོ་ཅིག་གནང་ཡོད་པ་དང་། ཀིརྟི་དགོན་པའི་གྲྭ་བ་གཉིས་ཀྱིས་སླར་ཡང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་དམ་དྲག་ལ་ངོ་རྒོལ་བྱས་ཡོད་པ་དེ་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།